ད་བཀའ་བསྡུ་གསུམ་པ་གི་རེ་བ་ད་མ་ཡོན་ཏན་འདྲ་པོ་དེ་ག་རེ་ཟེར་ན་ད། འདིའི་ནང་ལ་ད་གཞན་དག་ཞོར་འཕྲོས་འདྲ་པོ་ཞིག་རེད་མ་གཏོགས་གཙོ་བོ་དེ་ག་རེ་ཟེར་ན་བྱེ་བྲག་སྨྲ་བ་སྡེ་པ་18། རེད་བ། བྱེ་བྲག་སྨྲ་བ་སྡེ་པ་18་ཡོད་ཙང་བྱེ་བྲག་སྨྲ་བ་སྡེ་པ་18་ཀྱི་དེ་ནི་ད་འདུལ་བའི་གི་ལག་ལེན་ལྟར་ཚུལ་འདྲ་མི་འདྲ་མང་པོ་ཡོད་ཙང་དེ་ནི་ཁོ་ཚོ་མི་མཐུན་པའི་སོང་བ་ཆགས་བསྡད་ཡོད་རེད་བ། འོ་ད་དེ་ཚོ་གང་ག་ད་སངས་རྒྱས་ཀྱི་བཀའ་རེད་ཟེར་འདུག་ད་དེ་སྒྲུབ་པའི་ཆེད་དུ་བཀའ་བསྡུ་གསུམ་པ་མཛད་ཀྱི་ཡོད་རེད། དེ་བྱེ་བྲག་སྨྲ་བའི་སྡེ་པ་18་བྱུང་སྟངས་དེ་ག་འདྲ་བྱུང་བ་ཟེར་ན། བྱས་ཙང་སྔོན་མ་སངས་རྒྱས་འོད་སྲུང་གི་དུས་ལ་རྒྱལ་པོ་ཀྲི་ཀྲི་ཟེར་མཁན་དེར་སྨོན་ལམ་10་བཏང་ནས་འོ་དེའི་ནང་གཅིག་ཡོད་དེ་ད། རྒྱལ་པོ་ཀྲི་ཀྲི་ཟེར་མཁན་ཅིག་སངས་རྒྱས་འོད་སྲུང་གི་ཚེ་ལ། རེད་བ། ད་བདག་ཅག་སྟོན་པ་མ་ཕེབས་གོང་སངས་རྒྱས་འོད་སྲུང་ཡོད་རེད་བ། འོ་དེ་གི་ད་སྦྱིན་བདག་ཚོས་ལ་རྒྱལ་པོ་ཀྲི་ཀྲི་ཟེར་མཁན་ཅིག་ཡོད་པ་རེད། ལུང་པ་ད་དེ་གི་རྒྱལ་པོ། འོ་དེ་ལ་ད་སྨོན་ལམ་ཁྱད་མཚར་པོ་ཅིག་10་བཏང་རེད། འོ་དེ་དེའི་སྨོན་ལམ་10་དེ་བཤད་གི་ཡོད་རེད། ཨ་ལ་དང་པོ་འདི། གླང་གཉིས་སྤྲེལ་གཉིས་ཟེར་མཁན་ཅིག་འདུག་གླང་གཉིས་སྤྲེལ་གཉིས་ཙན་དན་ཕྱེ་དང་གསེར་ཟེར་མཁན་ཅིག་འདུག་ད་ང་ཚོ་མ་རེ་རེ་ཙོ་ཙོ་ཟེར་ན། ད་འདི་ཡིན་པས། དཔེར་ན་རྒྱལ་པོ་ཀྲི་ཀྲི་ལ་སྨོན་ལམ་10་གི་ནང་ལ་གླང་གཉིས་ཟེར་གླང་པོ་ཆེ་གཉིས། དཔེར་ན་འདི་འདྲ་ཟེར་ཡོང་ཡོད་ད་དེ། དཔེར་ན་གླང་པོ་ཆེ་གཅིག་སྒེའུ་ཁུང་ནང་ལ་ཕར་ཐོན། གཟུགས་པོ་གང་ག་ཆ་ཚང་སྒེའུ་ཁུང་ནང་ཕར་ཐོན་ཐུབ་པ་བྱས། གཞུག་གུ་དེ་སྒེའུ་ཁུང་ནང་ལ་ཐོན་མ་ཐུབ་པ་བྱས། འོ་དེ་འདྲ་ཐོན་འདུག་ག་ཅིག་ད་དེ་ཡ་མཚན་པོ་ཅིག་རེད་བ། གཟུགས་པོ་ཆེན་པོ་དེ་ཕར་ཐར་ནས་གཞུག་གུ་མ་ཐར་ཡ་ཅིག་ཡོད་མ་རེད་བ། འོ་དེ་འདྲ་ཅིག་སྨོན་ལམ་གཅིག་བཏང་བ་ད། ཨ་རེ། གླང་གཉིས་ཟེར་གླང་གཅིག་དེ། འོ་ཡ། གཟུགས་པོ་ཆ་ཚང་སྒེའུ་ཁུང་ནང་མར་ཐར། འོ་ཡ། སྔ་མ་དེ་མི་གི་སྒེའུ་ཁུང་ནང་མ་ཐར་བ་དེ་འོ་དེ་འདྲ་གཅིག་དང་དེ་ལ་གླང་གཉིས་ན་གླང་གཅིག་དེ་རེད། གླང་གཅིག་དེ་ད་ནི་གླང་པོ་ཆེ་ཕལ་པ་དེ་འདྲ་གི་གླང་པོ་ཆེ་ཕལ་པ་མང་པོ་ཅིག་གི་གླང་པོ་ཆེ་སྤོས་ཀྱི་གླང་པོ་ཆེ་ཟེར་མཁན་ཅིག་ལ་གང་གི་རུབ་རྒྱག་བརྒྱབ་ནས་ཕར་ཕུད་བཞག་པ་དེ་འདྲ་དེ་འདྲ་སྨོན་ལམ་གཅིག་བཏང་རེད། གླང་པོ་ཆེ་སྤོས་གླང་པོ་ཆེ་ད་དྲག་ག་ཅིག་པ་ཁོ་ཚོས་གླང་པོ་ཆེ་གི་ད་ཕལ་པ་དེ་འདྲ་གི་གླང་པོ་ཆེ་ད་མཆོག་ཏུ་གྱུར་པ་དེ་འདྲ་མ་རུབ་རྒྱག་ལས་ཕར་ཕུད་བཞག་གཅིག་བཏང་རེད་བ། དེ་གླང་གཉིས་བྱས། ད་སྤྲེའུ་གཉིས་ཟེར་སྤྲེའུ་ཟེར་སྤྲེའུ་རེད་སྤྲེའུ། སྤྲེའུ་གཉིས་སྨོན་ལམ་བཏང་རེད་ད། འདི་ཟེར་ཡོད་རེད། སྤྲེའུ་གཉིས་ན་སྤྲེའུ་གཅིག་འདི་ཟེར་ཡོད་ད། དཔེར་ན་སྤྲེའུ་གཅིག་གཞུག་གུ་ལ་ཡ་དེ་འདག་པ། འདག་པ་ད་ང་ཚོ་དེ་འདྲ་ལྟས་ཚེ་གུས་དེ་འདྲ་ཅིག་ཤིང་སྡོང་རྩེ་ཐུབ་པ་ཅིག་ཡོད་ཡིན་པ་རེད། སྤྲེའུ་གཅིག་དཔེ་མི་གི་འདག་པ་གི་མི་གི་ནང་ལ་ཟུག་ནས་འདམ་ཁོ་རང་འདམ་གྱི་བཙོག་པའི་དཀྱིལ་བསྡད་ནས། ད་ཁོས་གཅིག་པུ་དེ་ཡི་གཞུག་གུ་ལ་འདག་པ་ལྟས་ཚེ་གུས་དེ་གི་དེ་ལ་ཆད་ལས་བརྒྱབ་ནས་ཁྱོད་བཙོག་པ་རེད་ཤག་ཟེར་ནས། ངོ་ཚ་ཟེར་ཁྱོད་བཙོག་པ་རེད་ཤག་ཟེར་ད། ཁོ་རང་འདག་པ་གི་བཙོག་པའི་དཀྱིལ་ལ་འཛུལ་ནས་གཅིག་པུ་དེ་ལ་ལྟས་ཚེ་སྐྱོན་ཡོད་པ་དེ་རོ་དེ་ལ་ཡ་ད་ཁྱོད་དཔེ་བཙོག་པ་རེད་ཤག་ཞེ་པོ་འགའ་རེད་ཤག་ཟེར་ན་དེ་འདྲ་ཞིག་ཆད་ལས་བརྒྱབ་དེ་གཅིག་བཏང་རེད་བ། ད་སྤྲེའུ་གཉིས་ཟེར་ན་སྤྲེའུ་གཅིག་དེ་རེད་ད། ད་སྤྲེའུ་གཅིག་དེ་དེ་ཡིན་པས་ད་སྤྲེའུ་གཅིག་གིས་ནི་སྤྲེའུ་མང་པོ་ཅིག་ལ་མར་དབང་བསྐུར་དེ་ཡོད་དེ་འདྲ་གི་སྨོན་ལམ་བཏང་རེད་ད། སྤྲེའུ་གཅིག་གིས་ད་བླ་མ་གི་འདྲ་པོ་བྱེད་ག་ཅིག་གཞན་དག་ལ་མར་དབང་བསྐུར་ནས་འོ་ད། འོ་དེ་འདྲའི་སྨོན་ལམ་གཅིག་བཏང་རེད། དེ་གཉིས་དེར་སྤྲེའུ་གཉིས་ཟེར་ཡོད། དེ་ནས་ད་ཙན་དན་ཟེར་གྱི་ཨ་འདུག་འོ་ཙན་དན་ཟེར་གྱི་དེ་ད་མི་ཁ་ཤས་ཀྱིས་ཤིང་ཙན་དན་དང་ཤིང་ཕལ་པ་དེ་ཚོ་ཕར་ཚུར་ཚོང་རྒྱབ་པའི་འདི་འདྲ་སྨོན་ལམ་བཏང་རེད། རེད་བ། ཙན་དན་ཤིང་ཙན་དན་གོ་ཤ་ཡིན་ན་ཅིག་ཤིང་ཙན་དན་གྱི་སྐད་གྲགས་ཆེན་པོ་ཅིག་ད་འོ་ད་ད་ག་ཚོད་ཤིང་ཕལ་པ་དེ་ཚོ་ཕར་ད་འདྲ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 ་མང་ཉུང་གཅིག་པ་གཅིག་པ་ཁོ་མགོ་བསྡུ་རྒྱབ་ནས་ཕར་ཚོང་རྒྱབ་ནས་དངོས་གནས་བྱས་ན་ཚོང་རྒྱབ་ནས་མགོ་བསྡུ་བྱེད་ཐུབ་ཡ་ཡོད་མ་རེད་བ། འོ་དེ་འདྲའི་སྨོན་ལམ་གཅིག་བཏང་རེད། དེ་ནས་ཕྱེ་དང་ཟེར་གྱི་དེ། ཕྱེ་དང་ཟེར་གྱི་དེ་ཡིན་པ་འདྲ། ཕྱེ་ཟེར་ན་ང་ཚོ་རྩམ་པ་ལ་ཟེར་གྱི་ཡོད་རེད་བ། ཨ་རེད། འོ་ད་ཕྱེ་བྲེ་གང་དང་མུ་ཏིག་བྲེ་གང་ཚོང་རྒྱབ་སྨོན་ལམ་བཏང་རེད། རེད་བ། ཕྱེ་བྲེ་གང་དང་མུ་ཏིག་བྲེ་གང་འོ་ཚོང་རྒྱབ་ཀྱི་འོ་དེ་འདྲ་སྨོན་ལམ་བཏང་རེད། ད་ཚལ་ཟེར་འདི་ཡིན་པའི་ཡོད། དཔེར་ན་རྒྱལ་པོའི་སྐྱེད་མོས་ཚལ་ཡོད་རེད་བ། རྒྱལ་པོ་གི་སྐྱེད་མོས་ཚལ། མེ་ཏོག་ལྡུམ་ར་དེ་འདྲ་ཡོད་རེད་བ། འོ་དེ་ཚོ་ལ་ད་ཆོམ་རྐུན་པ་དེ་འདྲ་མང་པོ་ཡོང་ནས་འོ་དེ་ཚོ་གང་གི་རྒྱལ་པོའི་མེ་ཏོག་དེ་ཚོ་གང་ག་ཧབ་ཐོབ་རྒྱབ་ནས་པ་འོ་དེ་འདྲ་ཁུ་འདྲ་འོ་དེ་འདྲ་སྨོན་ལམ་གཅིག་བཏང་ཡིན་པ་རེད། དེ་ནས་ཁྲོན་པ་ཟེར་ཁྲོན་པ། ད་ཁྲོན་པ་ཟེར་དེ་རེད། མི་གཅིག་དཔེར་ན་ཁ་སྐོམ་ནས་རེད་བ། ཆུ་མར་རྒྱུག་ནས། དཔེ་ཁོ་ཆུ་འཚོལ་ག་འགྲོ་རྒྱུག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 ་ཆུ་ཁྲོན་པ་དེ་གི་རྒྱབ་ལོགས་ལ་སྐད་རྒྱག་རེད། ཆུ་འཐུང་ག་བསྡད་ཤོག་ཟེར། ང་བསྡད་ཡོད་ཟེར། རྒྱབ་ལོགས་ལ་ཁྲོན་པ་སྐད་རྒྱག་ཡོད་དེ་མི་དེ་ཁྱོན་ནས་ཧ་གོ་གི་མ་རེད། ཁོ་ད་དུང་ཕར་འགྲོ་གི་ཡོད་ཟེར་ཏེ། ཁྲོན་པའི་རྒྱབ་ལོགས་ནས་ཆུ་བསྡད་ཡོད་ཟེར་སྐད་རྒྱབ་འདུག་ནས། འོ་ད་ཁོ་གཉིད་ལམ་གཉིད་ལམ་རང་རོགས་མ་གཏོགས་ཁྲོན་པ་སྐད་རྒྱག་དེ་བྱེད་མ་རེད་བ། འོ་དེ་འདྲ་གཅིག་བཏང་བ་དེ་ཁྲོན་པ་ཟེར་ཏེ། དེ་ནས། འཐབ་མོ་རེ་བྱས་ཟེར་ད་འདི་ཅི་ཡིན་ན། འཐབ་མོ་ཟེར་ཅི་མ་འགྲོ་ད་འདི་དཔེར་ན་མི་ཅིག་སྐྱེ་བོ་མང་པོ་ཅིག་ད་ང་ཚོ་ན་འཁྲུག་པ་རྒྱབ་འཐབ་རྩོད་བྱས་འདི་འདྲ་ཅིག་སྨོན་ལམ་ཅིག་བཏང་ཡིན་པ་རེད། རེ་བྱས་ཟེར་ཏེ་མི་18་ཀྱིས། མི་18་ཀྱིས་རས་ཡུག་ཅིག་རས་ཡུག་ཅིག་འཐེན་ཤག་བསྐོན་ནས་རེད་བ། ཕར་འཐེན་ཚུར་འཐེན་འཐེན་ཤག་བསྐོན་ནས་ཧབ་ཐོབ་རྒྱབ་འཐེན་ཤག་བསྐོན་ནས་བྱས་ཙང་མི་གང་གི་རས་ཡུག་ཆ་ཚང་རེ་རག་རེད་བ། མི་ཡིན་རྒྱུ་རེད། དང་པོ་རྩ་བའི་རས་ཡུག་གཅིག་མ་གཏོགས་ཡོད་མ་རེད་བ། འོ་རས་ཡུག་གཅིག་མ་གཏོགས་ཡོད་མ་རེད། མི་18་ཀྱིས་འཐེན་ཤག་བསྐོན་ནས་གང་ག་གི་རས་ཡུག་ཆ་ཚང་རེ་རག་ཆ་ཚང་རེ་རག་ཚར་ནས་ད་འདོད་པའི་རྩ་བའི་རས་ཡུག་གཅིག་ལྷག་བསྡད་མཁན། འོ་དེ་འདྲ་ཅིག་སྨོན་ལམ་བཏང་བ་རེད། འོ་དེ་རེད། འོ་དེ་ཀྲི་ཀྲི་ཡིས་ཟེར་འདུག་འོ་ད་རྒྱལ་པོ་ལ་དེ་འདྲ་སྨོན་ལམ་ཁྱད་མཚར་པོ་དེ་འདྲ་བཏང་ཙང་ད་རྒྱལ་པོ་གིས་བསམ་ནས་ཡ་ད་འདི་ངས་པའི་རྒྱལ་པོའི་རྒྱལ་སྲིད་ལ་ཞེ་པོ་ཅིག་གནོད་གི་མེད་འགྲོ་ཟེར་ནས་ཁོ་བར་ཆད་རེ་ཞུ་གི་མེད་འགྲོ་བསམ་ནས་ཉི་ཟླ་འོད་སྲུང་ལ་ཞུས་འདུག་བ། ད་ང་དེ་འདྲ་སྨོན་ལམ་ཁྱད་མཚར་པོ་དེ་འདྲ་བཏང་སོང་། ད་ངས་ཅིག་འབངས་དང་དེ་ཚོ་ལ་ཅིག་འགན་དབང་རེ་ཞུ་མེད་འགྲོ་ཟེར་ནས་སངས་རྒྱས་འོད་སྲུང་ལ་ཞུས་འདུག་བ། འོ་ད་ཞུ་དུས་ནི་སངས་རྒྱས་འོད་སྲུང་གིས་དེ་ཁྱེད་རང་གི་པའི་རྒྱལ་སྲིད་ལ་གནོད་ཡག་གི་རྟགས་མ་རེད། མ་འོངས་པ་ན་ཤཱཀྱ་ཐུབ་པ་འཇིག་རྟེན་ན་ཕེབས་ཡོང་དུས་ཤཱཀྱ་ཐུབ་པའི་གི་ཉན་ཐོས་དེ་ཚོ་གི་སྤྱོད་ཚུལ་བསྟན་གྱི་ཡོད་རེད། འོ་དེ་དེ་རེད་གསུངས་འདུག་འོ་དེ། ད་ལ་ཤཱཀྱ་ཐུབ་པའི་གི་ནི་ཉན་ཐོས་ཀྱི་སྤྱོད་ཚུལ་ག་འདྲ་ག་འདྲ་རེད་ཟེར་ཡར་ཞུ་དུས། འོ་ད་ད་ཅིག་དེ་ཚོ་རེད། ད་དེ་ཚོ་འདི་ཡིན་པ་ཡོད། ད་དཔེར་ན་གླང་གཉིས་ཟེར་ད་ཅིག་བསྟན་པ། གླང་པོ་ཆེ། ག་རེ་ཟེར་གོ། ཨོ་གླང་པོ་ཆེ་གི་གཟུགས་པོ་སྒེའུ་ཁུང་བཏགས་ནས་དེ་ནི་གཞུག་མ་བཏགས་དེ་ག་རེ་གི་རྟགས་རེད། ད་དེ་ཤཱཀྱ་ཐུབ་པའི་ཉན་ཐོས་དེ་ཚོ་ག་རེ་ཡོང་རེད་ཟེར་ན། ཤཱཀྱ་ཐུབ་པའི་ཉན་ཐོས་དེ་ཚོ་དེ་ནི་ཁྱིམ་ཆེན་ནས་ཐར་ནས་ཁྱིམ་ཆུང་ལ་མ་ཐར་བའི་རྟགས་རེད་ཟེར་ཏེ། རེད་བ། ཁྱིམ་ནས་ཁྱིམ་ནས་རབ་ཏུ་བྱུང་བ་དེ་ཡག་པོ་ཞིག་མ་བྱུང་བ་བྱས། དངོས་གནས་བྱས་ན་ང་ཚོ་ཁྱིམ་ནས་ཁྱིམ་མེད་པར་རབ་བྱུང་ཟེར་དགོས་རེད་བ། འོ་དེ་ཤཱཀྱ་ཐུབ་པའི་གི་ཉན་ཐོས་དེ་ཚོ་ཁྱིམ་ནས་ཁྱིམ་ཆེན་ནས་ཐར་ནས་ཁྱིམ་ཆུང་ལ་མ་ཐར་བའི་རྟགས་རེད། དཔེར་ན་སོ་སོའི་གི་ཕ་ཡུལ་འདྲ་བོ་དང་ནང་འདྲ་བོ་དེ་བློས་བཏང་། བློས་བཏང་ནས་ད་དེ་ཁྱིམ་དེ་སྤངས་པའི་སྐད་ཆ་རེད་བ། ད་དེ་སྤངས་ནས་ནི་གྲྭ་ས་འདྲ་བོ་དེ་འདྲ་གི་ཁམས་ཚན་འདྲ་བོ་དེ་ཚོ་ལ་ཞུགས་ནས་ད་དེ་ང་ཚོ་དེ་ལ་ཡང་ཁྱིམ་གྱི་འདུ་ཤེས་བཞག་ནས་རེད་བ། ཆོས་སྒྲུབ་ཡག་གི་བི་འདུ་ཤེས་འདྲ་བོ་དེ་འདྲ་མ་བྱས་ད་དེ་ལ་ཁྱིམ་གྱི་འདུ་ཤེས་བཞག་ནོར་ཅ་ལག་དང་བ་དེ་འདྲ་བསགས་བ་དེ་འདྲ་བྱས་པའི་རྟགས་རེད་ཟེར་ཏེ། ད་དེ་གཉིས་ཀ་བློས་བཏང་དགོས་རེད། དངོས་གནས་ཁྱིམ་ནས་ཁྱིམ་མེད་པར་རབ་བྱུང་ཟེར་མཁན་དེ་ཡིན་ན། དེ་མེད་ན་ང་ཚོ་ཁྱིམ་དང་པོ་ནས་རབ་བྱུང་བའི་གཉིས་པ་དེ་བྱུང་ཐུབ་ཀྱི་མ་རེད། རེད་བ། གཙོ་བོ་དེ་ནི་བསླབ་པ་སློབ་གཉེར་དང་མ་བྱས་པ་བྱས་ནོར་ཅ་ལག་དང་བ་དང་དེ་འདྲ་ལ་དང་དོད་བྱས། དེ་ནས་ཅི་ད་ག་ལ་ཉེ་ཞོ་གི་དེ་ནས་དེ་འདྲ་གི་སྐད་ཆ་འདྲ་མ་འདྲ་བཤད་རེས་བྱས། ད་སོ་སོ་གི་བསྡད་ས་དེ་བས་ད་ཁྱིམ་གྱི་སོང་བ་འདྲ་བྱས་བ་ད། འོ་དེ་འདྲ་གི་འདུ་ཤེས་བཞག་བཞག་བྱས་ན་ད་དེ་རྒྱལ་པོ་མེད་དེ་ཀྲི་ཀྲིག་མེད་འདྲ་ནར་ཚུད་འགྲོ་གི་འདུག་འོ་དེ་འདྲའི་རྟགས་ཡིན་སོང་ད་ད་ཅི་དེ། གླང་པོ་ཆེ། གཞུག་མ་བཏང་གི་དེ། ཨ་རེད། ད་གླང་པོ་ཆེ་ད་ཅི་ག་རེ་ལོ་དེ། གླང་པོ་ཆེ་ཕལ་བ་གི་གླང་པོ་ཆེ་མང་པོ་ཕུད་སོང་ཨ། འོ་ད་དེ་འདྲ་བྱས་ནས་དེ་ནི་དགེ་འདུན་གྱི་ནང་ལོགས་ལ་ཡ་དགེ་འདུན་གྱི་ནང་ལ་དེ་ནི་ད་ཅི་འདུལ་བ་ད་དེ་ནི་ག་ག་ཡོད་མི་ཤེས་གི་ད་དེ་འདྲ་མི་ཤེས་གི་དེ་ཚོ་གི་ནི་ང་ཚོ་མ་ཚོ་ངན་པ་ཁ་འདྲི་བྱས་ནས། ངན་པ་ཁ་འདྲི་བྱས་ནས་ད་གཞན་དག་ལ་ཡ་དགེ་སློང་རྣམ་དག་དང་བ་ད་དེ་ཚོ་དགེ་འདུན་རྣམ་དག་དེ་ཚོ་ལ་ད་ག་ད་མ་ངན་པའི་བྱས་ད་ག་བ་ཁྱི་དུ་སྤེལ་བ་ལ་སོགས་པ་དང་བ་ད་ཅིག་ཅིག་ཁ་རུ་རྒྱག་པ་ལ་སོགས་པ་དང་བ་དེ་འདྲ་གི་རྟགས་ཡིན་ཟེར་ཏེ། ད་ག་འདྲ་འདུག་གི་དེ་ཚོ་ཡང་ངན་པ་ཁ་འདྲི་བྱས་ནས་རོ། ངན་པ་ཁ་འདྲི་བྱས་ནས་བ་གཅིག་གཅིག་འདྲི་མི་གཉིས་གཉིས་འདྲི་མི་ཚུད་པ་གཞན་ལ་བྱས་བ་ད་དེ་འདྲ་བྱས་ནས་གྲོས་ངན་བཤམས་ནས་ཁ་ཤས་སྐྱིད་སྡུག་སྤེལ་དེ་འདྲ་བྱེད་མཁན་ཡོད་ར། བ་དེ་འདྲ་གི་རྟགས་ཡིན་ཟེར་ནས་ལ་ཡིན་ཟེར། ད་སྤྲེའུ་གཉིས་དེ་ག་རེ་ཟེར་བ། འོ་དེ། འོ་གཞུག་གུ་ལ་དེ་ནི། འོ་དེ་ལ་བ་ད་ཁོ་རང་འདག་པ་འཛིན་གི་ཆེད་ལས་རྒྱག་སོང་། འོ་དེ་གི་ད་སོ་སོ་པའི་སྐྱོན་ནར་ཚུད། སོ་སོར་གཏོང་བ་དང་ཉེས་པ་གང་ག་བྱས་མི་ལ་ཡང་ཁ་བཏང་ད་མི་ལ་སྐྱོན་ཆུང་ཆུང་ཅིག་ལ་ད་དེ་དེང་སང་ང་ཚོ་མང་པོ་ཡོང་འདུག་སོ་སོ་པའི་ཉེས་པ་གི་རྣམ་པ་ཚོད་ནས་ཀྱང་སྐྱོན་གང་ག་སོ་སོ་ལ་ཡོད་ན་མིའི་ཉེས་པ་ཏོག་ཙམ་ཅིག་ལ་བ་ད་ཁོ་རང་ཅི་ཅི་ཅི་ཡོད་རེད་ཟེར་ནས་དེང་སང་ང་ཚོ་དེང་སང་སྤུ་གུ་སྐད་ཆ་ལ་མ་སོང་གཏོར་མ་རྒྱག་གི་འདུག་ཨོ་ཡ། ཨོ་ད་དེ་གི་རྟགས་ཡིན་ཟེར་དངོས་གནས་རེད། དེ། ཨོ་དེ། ད་སྤྲེའུ་དབང་བསྐུར་དེ་གི་ཅི་ཨ་ཡོད། ཨོ་སྤྲེའུ་དབང་བསྐུར་དེ་གི་དེ་ད་མ་འོངས་པ་ན་ཅིག་མཁན་པོ་དང་བླ་མ་དང་དེ་འདྲ་གི་མཚན་ཉིད་མ་ཚང་བར་གཞན་ལ་དབང་བསྐུར་བ་དང་གཞན་གྱི་མཁན་པོ་བྱས་པ་དང་ཨོ་དེ་འདྲ་གི་རྟགས་ཡིན། རེད་བ། བླ་མ་རེ་བྱས་ན་བླ་མའི་དབང་བསྐུར་ན་བླ་མ་དབང་བསྐུར་ཡག་བླ་མའི་མཚན་ཉིད་ཅིག་ཚང་དགོས་རེད་བ། བླ་མ་དེ་ལ་ང་ཚོ་འདུལ་བ་ནས་བཤད་པའི་བླ་མ། མདོ་སྡེ་ནས་བཤད་པའི་བླ་མ། སྔགས་ནས་བཤད་པའི་བླ་མ། བླ་མ་གསུམ་ཡོད་རེད་བ། ཨོ་ཡ། འདུལ་བ་ནས་བཤད་པའི་བླ་མ་ཡིན་ན་ནི་འདུལ་བ་ནས་བཤད་པའི་བླ་མ་ཡིན་ན་ནི་བསྟེན་མཁན་གྱི་ཡོན་ཏན་གཉིས་ལྡན་ཅིག་དགོས་ཀྱི་ཡོད་རེད། མདོ་སྡེ་ནས་བཤད་པའི་བླ་མ་མཚན་ཉིད་པ་ཡིན་ན་ནི་ཡོན་ཏན་10་ལྡན་ཅིག་དགོས་ཀྱི་ཡོད་རེད། ང་ཚོ་མི་དགེ་ན་ཡོད་བ། སྟོན་པ་འོས་པའི་ཡོན་ཏན་10་ལྡན་པ་ཟེར་གྱི་ཡོད་བ། འོ་དེ་དགོས་ཀྱི་ཡོད་རེད། སྔགས་ནས་བཤད་པའི་བླ་མ་ཡིན་ན་ནི་འདི་ནི། དམ་ཚིག་དང་སྡོམ་པ་ཚུལ་བཞིན་གནས་པ་དང་དེ་ནི་ད་ག་འདྲ་ཕྱི་ཡི་དེ་ཉིད་10་དང་ནང་གི་དེ་ཉིད་10་ཟེར་ནས་ད་དེ་ཉིད་10་ཟུང་འོ་ཟུང་འབྲེལ་གྱི་དེ་འདྲ་ཡོན་ཏན་ལྡན་མཁན་ཞིག་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་མེད་པའི་གི་དེ་ནི་བླ་མ་དང་མཁན་སློབ་བྱེད་པའི་འོ་དེ་གི་རྟགས་རེད་ཟེར་ཡོད་ད། ཨ་རེད། དཔེར་ན་ང་ཚོ་འདྲ་པོ་ཅིག་གིས་ད་ཅིག་གིས་གཞན་གྱི་ང་འདྲ་པོ་ཅིག་གིས་ཅིག་གཞན་གྱི་མཁན་པོ་བྱས་རེད་བ། མཁན་པོ་བྱས་ནས་གཞན་དགེ་སློང་འདྲ་པོ་ཅིག་འགྲོ་གི་ཡོད་ན་དཔེར་ན་ང་ལོ་བསྙེན་པར་རྫོགས་ལོ་10་ལོན་དགོས་ཀྱི་ཡོད་རེད་བ། ཨ་རེད། ལོ་10་མ་ལོན་པར་གཞན་གྱི་མཁན་པོ་བྱས་ཆོག་གི་ཡོད་མ་རེད་བ། གཞན་གྱི་དགེ་སློང་སྒྲུབ་ཡ་དང་རབ་བྱུང་སྒྲུབ་ཡ་མཁན་པོ་བྱས་ཆོག་གི་ཡོད་མ་རེད་བ། འོ་ད་དེ་འདྲའི་གི་སོང་ང་དེར་མ་ལོན་པ་དེ་ཚོ་གི་མཁན་པོ་དང་འོ་ད་དེ་འདྲས་འོ་དེ་འདྲས་བྱས་པའི་རྟགས་ཡིན། ད་ཅི་སྤྲེའུ་དབང་བསྐུར་དེ་གི་འོ་དེ་འདྲས་བྱས་ཡོད་ད། དེ་ནི། ཙན་དན་དང་། ཙན་དན་དང་ཤིང་ཕལ་པ་གཉིས་ཚོང་རྒྱག་གི་དེ་ནི་ནང་པའི་གི་དེ་ནི་གསུང་རབ་དེ་ཚོ་དང་ཕྱི་རོལ་པའི་གི་སྡེ་སྣོད་གཉིས་པོ་དེ་ཕར་ཚུར་དང་མགོ་སྙོམས་བྱས་ནས་ཚོང་རྒྱག་པ་དེ་འདྲ་རྟགས་ཡིན། དཔེར་ན་ནང་པའི་གི་ད་བསྟན་པ་དེ་སློབ་སྦྱོང་བྱེད་རྒྱུ་ཡོད་བཞིན་པ་ལ་དེ་ཕར་གཡུགས་ནས་ད་ཕྱི་རོལ་པའི་གི་དེ་ནི་གྲུབ་མཐའ་འདྲ་པོ་དང་དེ་འདྲའི་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། ཨོ་དེ་ཚོ་ཕར་ད་ཕྱི་རོལ་པའི་གི་སྐབས་འདི་མདོར་བསྡུས་ན་ཕྱི་རོལ་པའི་དཔེ་ཆ་དང་རེད་བ། ཕྱི་རོལ་པའི་དཔེ་ཆ་དང་ནང་པའི་དཔེ་ཆ་གཉིས་དེ་ཕར་ཚོང་རྒྱབ་ནས་རེད། ཨོ་དེ་འདྲ་བྱས་ནས་བྱས་པའི་རྟགས་ཡིན་ཟེར། དེ་ནི་ད་ཕྱེ་དང་ཙན་དན་ཁ་ཟེར་ཕྱེ་དང་དེ་ནི་ཨོ་དེ་ཁ་ཟེར་མུ་ཏིག་པ། མུ་ཏིག་མ་ཟེར་མུ་ཏིག་བྲེ་གང་ཚོང་རྒྱབ་པ་དེ་ད་ང་ཚོ་ཆོས་དང་དེ་ནི་ཁ་ཟེར། ད་དེང་སང་ཉེན་ཁ་ཆེན་པོ་ཞིག་ལ་ཡོད་རེད་ད། ད་ག་ད་ཕར་ཆོས་བཤད་དེ་ནི་ཚུར་བཤད་ད་ཡོང་ཡག་གི་རེད་བ་དཔལ་འབྱོར། ཨོ་དེ་འདྲ་དེ་འདྲ་གི་རྟགས་ཡིན་ཟེར་ད་ཆོས་ལ་བརྟེན་ནས་དེ་ནི་དཔལ་འབྱོར་འདོན་དགོས་ཟེར་ཡག་གི་ཨོ་དེ་འདྲ་གི་རྟགས་ཡིན་ཟེར་ད། ཆོས་དང་ག་མདོར་ན་ཕར་ཆོས་དང་རྩམ་པ་ཚོང་རྒྱག་གི། འོ་དེ་འདྲ་གི་རྟགས་ཡིན་ཟེར། ད། ཚལ་ཟེར་མཁན་དེ་དེ་ཡིན་པས། ད་ཚལ་ཟེར་མཁན་དེ་དེ་ཡིན་པས། འོ་ལགས་སོ། དེ་ཅི་དེར་སོང་རྒྱལ་པོའི་མེ་ཏོག་ལྡུམ་ར་དེ་ཚོ། ད་ཆོམ་རྐུན་པ་མང་པོ་གི་འཁོན་འགྲོ་དེ་སོང་ང་། འོ་ད་དེ་ཚོ་གི་ང་ཚོ་སྐྱིད་པོ། དཔེར་ན་ད་དགེ་སློང་ད་དགེ་འདུན་ཡོད་རོགས། ད་ལྟུང་བ་ཕམ་པ་ཟེར་ཡ་འདྲ་བོ་དེ་ལྟུང་བ་དེ་ལ་ཡོད་རོགས། དེ་འདྲ་གི་གོས་ལྡན་མཁན་གྱི་དགེ་འདུན་གྱི་སྐྱེད་ཚལ་ལ་ཡང་ལོངས་སྤྱོད་ནས། འོ་དེ་འདྲ་གི་རྟགས་ཡིན་ཟེར་གྱི་རེད། ཚུལ་ཁྲིམས་འཆལ་བའི་དགེ་སློང་དང་། ཚུལ་ཁྲིམས་འཆལ་བའི་དགེ་སློང་དང་དགེ་འདུན་དེ་ཚོ་གི་དགེ་འདུན་གྱི་སྐྱེད་ཚལ་ལ་ཡང་ལོངས་སྤྱོད་པ་དེ། འོ་དེའི་རྟགས་ཡིན། ད་དེ་ག་འདི་རྐུ་མ་རྐུ་བ་དེ་གཅིག་པ་རེད་འགྲོ་གི་ཡོད་ནས། ཨ་རེ། ཚུལ་ཁྲིམས་འཆལ་བའི། ཚུལ་ཁྲིམས་འཆལ་བ་ཟེར་དུས་ད་ང་ཚོས་དེ་ཚུལ་ཁྲིམས་འདྲ་པོ་ཅིག་གཞི་བཞག་བྱས་ན་ཚུལ་ཁྲིམས་འཆལ་མ་འཆལ་ཟེར་མཁན་དེ་ཕམ་པ་བཞི་པོ་གང་རུང་བྱུང་སོང་ན་ཚུལ་ཁྲིམས་འཆལ་བ་རེད་བ་ད། འོ་དེ་དགེ་སློང་དེ་ད་ཚུལ་ཁྲིམས་འཆལ་བ་ཟེར་མཁན་དེ་འདྲ་བྱས་ཟེར་བ། ད་དེ་འདྲ་གི་དགེ་འདུན་གྱི་སྐྱེད་ཚལ་ལ་ལོངས་སྤྱོད་པ་ན་ད་དཔེ་རྐུ་མ་རྐུ་བ་དང་འདྲ་གི་ཡོད་རེད་བ་ད། རང་དེ་ལ་དབང་གི་ཡོད་མ་རེད་བ། འོ་དེ་འདྲ་གི་རྟགས་ཡིན་ཟེར། དེ་ནི། ཁྲོན་པ་ཅན་ད། ཁྲོན་པ་ཅན་གཅིག་ག་རེ་ཟེར་བ། འོ་མི་གཅིག་ཆུ་མ་ར་མ་རྒྱུ་འདྲ་ཁྲོན་པའི་ཆུ་འདི་རྒྱབ་ལོགས་སྐད་རྒྱབ་ནི་གི་ཅག་ཡོད། འོ་དེ་ག་རེ་ཟེར་ན་དོར་བ་སོ་ཆུ་རེ་ཤོག་ཟེར་ཏེ་མ་འགྲོ་ཞིག་གཞན་དག་ཅིག་འགྲོ། པེ་ཅིན་འགྲོ་ཡིན་ཟེར་ཏེ་མ་འགྲོ་ཞིག་གཞན་དག་འགྲོ། འོ་ད་དཔེ་ཆ་ཁྲིད་མཁན་འདི་ཤོག་ཟེར་ན་ལ་ཁོ། དེ་མེད་ས་ཅིག་འགྲོ་ཞིག་ཅོར་བ་དེ་འདྲ་གི་རྟགས་ཡིན་ཟེར་ད། ཨ་རེ། རྒྱལ་པོ་ཀྲི་ཀྲི་སྨོན་ལམ་ཡག་པོ་བཏང་འདུག་ཨ་རེ། འོ་དེ་དེ་ཚོ་ད་དེ་ཚོའི་ནང་ལ་ཡ་མ་ཚུད་བྱེད་དགོས་ད། ང་ཚོ་ད་དེ་འདྲ་ཡོད་ཀྱི་མ་རེད་བ་ད། རེད་བ། ད་ཆོས་བཤད་མཁན་འདི་ཤོད་ཟེར་འདི་ཟེར་ག་ཚོད་མ་ཟེར་ན་ཁོས་དེ་དོན་ཉན་གི་ཡོད་མ་རེད་བ་ད། ད་ཐ་མོ་དེ་དེ་མིན་འགྲོ། ད་ཅི་སྐྱེ་བོ་མང་པོ་ཅིག་ད་ང་ཚོ་འཁྲུག་པ་རྒྱབ་པ་དེ་འདྲ་ཞིག་ད་དེ་བྱེ་བྲག་མི་18ཀྱི་ནི་རེ་རེ་ཡུག་ཅིག་འཐེན་ཤག་དགོས་ཕར་འཐེན་ཚུར་འཐེན་བྱས་ཙང་གང་གི་ནི་རེ་ཡུག་ཆ་ཚང་རག་པ་རེད་བ། རྩ་བའི་འདི་གའི་དཀྱིལ་རེ་ཡུག་ཅིག་ལྷག་པ་རེད་བ། འོ་དེ་བྱས་ཙང་བྱེ་བྲག་སྨྲ་བ་སྡེ་པ་18བྱུང་ཡག་གི་རྟགས་ཡིན་ཟེར་ཡོད་རེད། བྱེ་བྲག་སྨྲ་བ་སྡེ་པ་18། འོ་དེ་ག་རེ་ཟེར་ན་ཁོ་ཚོ་གང་གི་རེ་ཡུག་ཆ་ཚང་རག་པ་རེད་བ། རང་ཚོ་བྱེ་བྲག་སྨྲ་བ་སྡེ་པ་18ཀྱི་སུ་སུ་སུ་གི་འདོད་པ་འདྲ་པོ་མི་འདྲ་གི་ཡོད་རེད་དེ། ཡིན་ན་ཡང་དེ་ཚོ་གང་ག་ཆ་ཚང་གི་སངས་རྒྱས་ཀྱི་བསྟན་པ་ཆ་ཚང་ཡིན་སྐྱོན་མེད་ཡིན་ཟེར་ཡོད་ད་དེ། ཨ་རེ། དེ་ཁོ་ཚོས་རེ་ཡུག་ཆ་ཚང་རེ་རག་པ་རེད་བ། རག་པ་རེད་ཡིན་ཙང་དེ་ནང་བཞིན་གྱི་ཁོ་ཚོའི་གང་གི་སུ་སུ་སུ་གི་འདུལ་བའི་ལག་ལེན་མི་འདྲ་གི་མི་འདྲ་གི་ཡོད་རེད་བ། འོ་དེ་ཚོ་གང་ག་སངས་རྒྱས་ཀྱི་དགོངས་པ་ཡིན་པ་དང་འོ་དེ་བསྟན་པ་སྐྱོན་མེད་ཡིན་པ་དེ་འདྲ་གི་རྟགས་ཡིན། རྩ་བའི་ཚུལ་ནི་ཡང་འདུལ་བའི་ཕྱག་ལེན་ཁོ་རང་ཟུར་དུ་དེ་གར་མ་ཉམས་པ་ཡོད་པ་གི་འོ་དེ་འདྲ་གི་རྟགས་ཡིན་ཟེར། ད་དེ་ང་ཚོ་ཡོང་ག་ཡིན་ད་ལྟེ་བ་དེ་དེར་དྲན་བ་ད་བཀའ་བསྡུ་ཚང་མ་མཛད་དགོས་ཡ་དེ། བྱེ་བྲག་སྨྲ་བ་སྡེ་པ་18ཀྱི་རྩོད་པ་རྒྱབ་འདི་ད་ཁ་ཤས་ཀྱིས་དེ་གཅིག་གིས་དེ་རྣམ་དག་རེད། གཅིག་གིས་དེ་རྣམ་དག་མ་རེད་ཟེར་ནས་བཤད་རེས་བྱེད་ཀྱི་རེད་བ། འདི་བཤད་རེས་བྱས་ཙང་ད་མི་ཇུ་ཚ་གི་པཎྜི་ཏ་དེ་ཚོ་ཕེབས་ཡོང་ནས་ད་དེ་ཚོ་གང་ག་རྒྱལ་བའི་དགོངས་པ་རེད་བཞག་ཟེར། ཁྱོད་ཚོ་དེ་གང་གའི་དེ་བཀའ་རེད་བཞག་ཟེར་པ་ད་ང་ཚོ་དེ་མ་ཚོ་ཁོ་ཚོ་པ་འདུམ་འདྲ་པོ་བཏང་གི་ཡོད། ཁམས་ཆོས་མ་ཚོ་ཚོས་འདུམ་བཏང་གི་ཡོད། ཨོ་དེ་དེའི་ཆེད་དུ་ད་འདི་བཤད་དགོས་རེད་བ། མི་འདོད་བཞིན་དུ་བཞི་ཆར་ལོངས་ནས་ནི། རྒྱལ་པོ་ཀ་ནི་ཀ་ཡིས་བྱས་པའི་སྡེ་པ་18ཀྱི་རྩོད་པ་བྱུང་བ་ན། རྒྱལ་སྲས་དགྲ་བཅོམ་སོ་སྐྱེའི་དཔེ། ད་འདི་དཔེ་ཟིན་འདི་བཞག་མ་འདྲ། རྒྱལ་སྲས་དང་དགྲ་བཅོམ་པ་དེ་ཚོ་གང་ག་བསྡོམས་ནས་དེ་ཅི་མ་འདྲ་ཁྲི་གཅིག་རེད་བ། བཀའ་བསྡུ་མཛད་མཁན་དེ། སོ་སོའི་སྐྱེ་བོ་པཎྜི་ཏ་དེ་འདྲ་ཡིན་མཁན་ཅིག་7000། བཀའ་བསྡུ་གསུམ་པ་མཛད་མཁན་དེ། ཨ་རེ། བཀའ་བསྡུ་གསུམ་པ་མཛད་མཁན་དེ་ད་དེ་དུས་སོ་སོའི་ག་ཚོད་ཡོད་རེད་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་དང་དེ་ནི་དགྲ་བཅོམ་པ་དེ་ནི་ཁྲི་གཅིག་ཡོད་རེད། དེ་ནི་སོ་སོའི་སྐྱེ་བོ་ཡིན་གྱི་པཎྜི་ཏ་མཁས་པ་དེ་འདྲ་ཡོང་བ། འོ་དེ་འདྲ་ཅིག་7000། འོ་དེ་ཚོ་གི་དེ་ནི་བྱེ་བྲག་སྨྲ་བ་གི་ཁོ་ཚོའི་རྩོད་པ་དེ་བ་ཞི་བ་བྱས་ནས་ཡང་དེ་ཚོ་གང་གི་འདོད་པ་དེ་ནི་སངས་རྒྱས་ཀྱི་བཀའ་ཡིན་པ་གྲུབ་པ་རེད། གླེགས་བམ་བཀོད་ན་མ་ད་ཇུ་ཚ་བཀའ་བསྡུ་བཞི་པ་ལྔ་པ་དེ་འདྲ་འདི་ད་ཡ་ཡོང་གི་བཟོས་རོགས་ད་པ་ཡིན་ཞེས། ད་དེ་ཚོ་གི་མགོན་པོ་ཀླུ་སྒྲུབ་སངས་རྒྱས་མྱ་ངན་འདས་ལོ་མང་པོ་རེད་ཚར་བ། ཨོ་ཡ། ད་འདི་ཚོ་ང་ཚོས་བྱེ་བྲག་བྱེ་བྲག་དོགས་གཅོད་བྱས་མི་འདུག་ད་འདི་ནས་མ་དེ་རེད་འདི། ཨོ་བྱེ་བྲག་སྨྲ་བ་སྡེ་པ་18ཡོད་རེད་བ། བྱེ་བྲག་སྨྲ་བ་སྡེ་པ་18ཡོད་ན་ཁོང་ཚོ་རྩ་བའི་ཚུལ་དུ་ཡིན་ན་སྡེ་པ་བཞི་ལ་འདུ་གི་རེད། ཐམས་ཅད་ཡོད་པར་སྨྲ་བའི་སྡེ་པ། དེ་ནས་ཕལ་ཆེན་སྡེ་པ། ནས་གནས་བརྟན་པའི་སྡེ་པ། མང་བཀུར་བའི་སྡེ་པ། ཨ་རེ། ཁོ་ཚོ་གང་ག་ཚོའི་འདུ་གི་ཡིན་ན། ཁམས་ཚན་གྱི་སོང་ར་བ་ཚན་ཁོ་ཚོ་སྣམ་སྦྱར་གྱི་དེ་ནི་གྲ་དག་དེ་ནི་ག་འདྲས་བཞག་ཡོད་རེད། སྣམ་སྦྱར་གྱི་སྣམ་ཕྲན་གྱི་གྲངས་ག་འདྲས་ཡོད་རེད། བྱིན་ལེན་བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་རེད། སོ་ཐར་གྱི་མདོ་འདོན་དུས་ག་འདྲས་འདོན་གྱི་ཡོད་རེད། ནུབ་ལྷག་གི་ལྟུང་བ་ཁེགས་པའི་ཆེད་དུ་ག་འདྲས་ག་འདྲས་བྱེད་ཀྱི་ཡོད་རེད། འོ་དེ་མི་འདྲ་བ་ག་རེ་ག་རེ་ཡོད་རེད་ཟེར། འོ་དེ་བཤད་ཀྱི་ཡོད་ད་འདི། འདི། ད་དང་པོ་དེ་རེད་དེ། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གི་ཨ་རེ། ད་ང་ཚོ་ནང་མཁན་མ་སྡོམ་པའི་གི་སྡོམ་རྒྱུན་ཡོད་རེད་བ། མཁན་རྒྱུན་ཡོད་རེད་བ། རྩ་བའི་ད་མི་བདག་ཅག་སྟོན་པ་ལ་ཐུག་ཏུ་ཡོད་རེད་དེ། ཡིན་ན་ཡང་ད་ཇུ་ཚ་ཁོ་ཚོ་སྡོམ་རྒྱུན་ཡོད་རེད་བ། འོ་དེ་སྡོམ་རྒྱུན་ག་རེ་ཟེར་ན། རྒྱལ་རིགས་རླབས་ལ་འཁུ་གྱུར་སྒྲ་གཅན་འཛིན། ཨོ་ར། རིགས་རྒྱལ་རིགས་ཡིན་པ་བྱས། ཨ་ནི་སྲས་སྒྲ་གཅན་འཛིན། ད་ག་འདི་བདག་ཅག་སྟོན་པའི་སྲས་དེ་མི་འབར་བ་སྲས་སྒྲ་གཅན་འཛིན། སྲས་སྒྲ་གཅན་འཛིན་གྱི་ད་མཁན་པོ་བྱས་ནས་བ་ད་དེའི་གི་སྡོམ་པའི་རྒྱུན་དེ་མ་དེ་ཡིན་པ་ད་ཁོ་ཚོའི་སྡོམ་རྒྱུན་དེ། ད་ང་ཚོ་དེ་ཡིན་ཟེར་གོ་ར། ང་ཚོ་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་གི་ལུགས་ཀྱི་དགེ་སློང་ཡིན་ཟེར་གོ་ར། འོ་ཡིན་ཙང་ང་ཚོ་གི་ད་དང་པོ་གི་མཁན་རྒྱུན་འདྲ་པོ་སུ་ཡིན་ཟེར་ན། འོ། རིགས་རྒྱལ་རིགས་ཡིན་པ། ཨ་ནི་སངས་རྒྱས་ཀྱི་བསླབ་པ་རྣམས་ཀྱི་ནང་བསླབ་པ་ལ་གུས་པ་ཅན་གྱི་ནང་གི་མཆོག་ཏུ་གྱུར་པ་རྒྱལ་བས་ལུང་བསྟན་པ་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་པའི་མ་འོངས་པ་ན་སྲས་སྒྲ་གཅན་འཛིན་གྱི་པའི་བསླབ་པ་ལ་སོ་སོའི་བསླབ་པ་ལ་གུས་ཞབས་ཅན་གྱི་ནང་མཆོག་ཏུ་གྱུར་པ་ཅིག་ཡོང་གི་རེད་ཟེར་ལུང་བསྟན་བཞག་གི། འོ་དེ། རྒྱལ་རིགས་བྱས། བསླབ་ལ་གུས་གྱུར་ཟེར། བསླབ་པ་ལ་གུས་པར་གྱུར་པའི་ལུང་བསྟན་པ། དེ་མཚན་ལ་སྒྲ་གཅན་འཛིན། སྲས་སྒྲ་གཅན་འཛིན་དེ་ལ་སངས་རྒྱས་བཅོམ་ལྡན་འདས་ཟེར་རོ། རེད་པ། འོ་དེ་ད་ཁོང་ཚོའི་འདོད་པ་འདྲ་པོ་གཅིག་དེ་རེད་ཨ་སོང་། དེ་ནས་ད་རྣམ་འགྲེལ་དེ་ང་ཚོའི་རྣམ་གཞག་འདུག་རྣམ་གཞག་རྣམ་གཞག་གི་དེ་ནས་རྣམ་འགྲེལ་དེ་ལ་ང་ཚོ་སྤྱིར་བཏང་རྣམ་འགྲེལ་ག་ཚོད་བཞག་དགོས་ཟེར་ན་དགུ་བཞག་དགོས་རེད། ཆེ་འབྲིང་ཆུང་གསུམ་དགུ། ཆེན་པོ། ཆེན་པོ་སྐོར་གསུམ། འབྲིང་སྐོར་གསུམ། ཆུང་ངུ་སྐོར་གསུམ། རྣམ་འགྲེལ་དེ་ལ་བཟོ་སྟངས་མི་འདྲ་སྐབས་དགུ་ཡོད་རེད་པ། འོ་དགུ་གི་ནང་ནས་ད་ཁོང་ཚོས་རྣམ་འགྲེལ་ཆེ་ཚད་དེ་ག་ཚད་བྱེད་ཀྱི་ཡོད་ཟེར་ན། 25། 25། 25་བྱས་པ་ཡིན་ན་རྣམ་འགྲེལ་འདི་ཆེན་པོའི་ཆེན་པོ་དེ་རེད། ང་ཚོ་ཆེན་པོའི་ཆེན་པོ། ཆེན་པོའི་འབྲིང་། ཆེན་པོའི་ཆུང་ངུ་ཟེར་འདི་ཆེན་པོ་སྐོར་གསུམ་བཞག་པ་རེད། འོ་རྣམ་འགྲེལ་དེ་ནི་ཆེན་པོའི་ཆེན་པོ་དེ་ལ་རྣམ་འགྲེལ་25། ད་གང་ལྟར་ཡར་མར་དུ་ཆ་ཁྱོན་ནས་བཟོ་རྒྱུ་ཡོད་མ་རེད། རྣམ་འགྲེལ། རྣམ་འགྲེལ་ཟེར་ན་མར་ལྷེབ་ལྷེབ་ཅིག་འདུག་ཨ། ལྷེབ་ལྷེབ། ཡར་མར་བཏང་ཡ་དེ་ལ་གླེགས་བུ་ཟེར་གི་རེད་པ། གླེགས་བུ། ཕར་ཁོ་རང་ལྷེབ་ལྷེབ་ལྷེབ་ཕར་མང་པོ་ཞིག་བཏང་འདུག་ཨ། དེ་ལ་རྣམ་འགྲེལ་ཟེར་གི་རེད་པ། འོ་དེ་རྣམ་འགྲེལ་ཆེ་ཚད་དེ་ལ་ཁོང་ཚོས་25་བྱེད་ཀྱི་ཡོད་རེད། རྣམ་འགྲེལ་25་པ་ནས་དགུ་པའི་བར། ད་རྣམ་འགྲེལ་ཆུང་ཤོས་ཆུང་ཤོས་དེ་རྣམ་འགྲེལ་དགུ་པ་དེ་བྱེད་ཀྱི་ཡོད། ད་དེ་བརྩི་དུས་ད་འདི་འདྲ་རེད། དཔེར་ན་རྣམ་འགྲེལ་25་དེ་ཆེན་པོའི་ཆེན་པོ་བྱས། རྣམ་འགྲེལ་23་དེ་ཆེན་པོའི་འབྲིང་དེ་བྱས། རྣམ་འགྲེལ་21་དེ་ཆེན་པོའི་ཆུང་ངུ་དེ་རེད་ཀྱི་ཡོད། ཨ་རེ། གཞི་ཐམས་ཅད་ཡོད་པར་སྨྲ་བའི་ལུགས་བྱས་ན། ཨ་རེ། རེད་པ། ད་24་བཟོ་རྒྱུ་ཡོད་མ་རེད་པ། མེད་ཙང་25་དེ་ག་རེ་ཟེར། ཆེན་པོའི་ཆེན་པོ་བྱས། རྩ་གསུམ་དེ། ཆེན་པོའི་འབྲིང་བྱས། 21་དེ། འོ་ཆེན་པོའི་ཆུང་ངུ་བྱས། འོ་དེ་ཆེན་པོ་སྐོར་གསུམ་དེ་བྱས། ད་འབྲིང་གི་ཆེན་པོ་ཟེར་བ་ཡིན་ན་ད་19། 19་དེ་འབྲིང་གི་ཆེན་པོ་བྱས། 17་དེ་འབྲིང་གི་འབྲིང་བྱས། 15་དེ་འབྲིང་གི་ཆུང་ངུ་རེད། ད་13་རེད་པ། 13་དེ་ཆུང་ངུའི་ཆེན་པོ་བྱས། དེ་ནས་11་དེ། 11་དེ་ཆུང་ངུའི་འབྲིང་བྱས། དགུ་དེ། དགུ་པ་དེ་ཆུང་ངུ་ཆུང་ངུ་བྱས། འོ་དེ་རེད། རྣམ་འགྲེལ་25་པ་ནས་དགུ་པའི་བར་ས་འདུག་འོ་དེ་འདྲས་ད་ཁོང་ཚོ་གི་རྣམ་འགྲེལ་དེ་དེ་འདྲས་ཅིག་བཟོས་ཡོད་པ་རེད། རེད་སོང་ཡ། རྣམ་འགྲེལ་25་པ་ནས་དགུ་པའི་བར་ཟེར་དེ་ག་རེ་ཟེར་ཡ། གཞི་ཐམས་ཅད་ཡོད་པར་སྨྲ་བའི་འདི་ནི་རྣམ་གཞག་གི་རྣམ་འགྲེལ་ག་འདྲས་འདོད་པ་ཡིན་ཟེར་ན། འོ་རྣམ་འགྲེལ་འདི་ནི་རྣམ་འགྲེལ་ཆེ་འབྲིང་ཆུང་གསུམ་དགུ་གི་ནང་ནས་ཆེན་པོ་ཆེན་པོ་དེ་འོ་25་པ་ནས་ཆུང་ངུ་ཆུང་ངུ་དེ་འོ་དགུ་པའི་བར་དུ་འདོད་ཀྱི་རེད། ད་དེ་ཟེར་དུས་ནི་རེད། ད་གང་ལྟར་ཆ་བརྩི་ཡ་ཡོད་མ་རེད། ད་ཡ་ཕྱིན་ན་ང་ཚོ་བརྩི་ལྷག་རོགས། ད་ཆ་ཆེན་བརྩི་ཡ་ཡོད་མ་རེད། འོ་དེ་འདྲས་འདོད་ཀྱི་རེད་ཟེར། རྣམ་འགྲེལ་25་པ་ནས་དགུ་པའི་བར། ད་སྒྲ་རྟག་ཡོད་རོགས། ང་ཚོ་རྣམ་གཞག་རྒྱབ་ལ་སྒྲ་རྟག་ཟེར་གཅིག་འདུག་ཨ། རྟགས་འདུག་ཨ། འོ་དེ། དེ་ག་འདྲས་ག་རེ་ཟེར་བ་ཟེར་ན། སྒྲ་རྟག་འཁོར་ལོ་པདྨ་ཤིང་ལོ་དུང་། བསམ། ཤིང་ལོ་དུང་ཟེར་བ་དེ་རེད་ད། སྒྲ་རྟག་འཁོར་ལོ་བརྒྱབ་ན་འགྲིག་མེ་ཏོག་པདྨ་བརྒྱབ་ན་འགྲིག་ཤིང་ལོ་བརྒྱབ་ན་འགྲིག་དུང་བརྒྱབ་ན་འགྲིག་འོ་དེ་རེད། སྒྲ་རྟག་དེ་རྣམ་གཞག་གི་སྒྲ་རྟག་འདུག་ཨ། འོ་དེ། ད་དེང་སང་ང་ཚོ་འདྲ་མ་རྒྱག་གི་འདུག་ཨ། དེ། སྒྲ་རྟག་འཁོར་ལོ་བྱས། པདྨ་བྱས། ཤིང་ལོ་བྱས། འོ་དུང་དཀར། འོ་དེ་འདྲས་འདུག་ཨ། ད་ཁོང་ཚོ་གི་སོ་ཐར་གྱི་མདོ་འདོན་དུས་ག་རེ་སྐད་འདོན་དགོས་རེད་ཟེར་ན། སཾ་སྐྲྀ་ཏའི་སྐད་འདོན་དགོས་ནས། སོ་ཐར་མདོ་འདོན་དགོས་རེད་པ། ཐམས་ཅད་ཡོད་པར་སྨྲ་བའི་དགེ་སློང་གིས་སོ་ཐར་གྱི་གསོ་སྦྱོང་གི་ཚེ་སོ་ཐར་མདོ་འདོན་དགོས་རེད་པ། འོ་འདི་འདོན་དུས་སཾ་སྐྲྀ་ཏའི་སྐད་འདོན་དགོས་ནས། སཾ་སྐྲྀ་ཏའི་སྐད་ཟེར། འོ་དེ་གཅིག་བྱས། ད་བཀན་པའི་ཚུལ་གྱིས་ནི་ཟེར་ཏེ། བྱིན་ལེན་ག་རེ་བྱེད་དགོས་ཟེར་ན། བྱིན་ལེན་ནི་ལག་གཉིས་བཀན་ནས་ལེན་དགོས་རེད། ལག་གཉིས་བཀན་ཟེར། ལག་གཉིས་བཀན་ཟེར་འདུག་ཟེར་བ་ང་ཚོ། ལག་པ་གཉིས་གང་ཅི་ལ་ད་ང་ཚོས་ནམ་རྒྱུན་དགེ་ཚུལ་འདྲ་པོ་དང་ཁྱིམ་པ་འདྲ་པོ་དེ་འདྲ་གི་ཁ་ལག་སྤྲད་ཟེར་ན། དགེ་སློང་འདྲ་པོ་ལེན་དུས་འདུག་སེ་ལེན་དགོས་རེད། འདུག་སེ་ལེན་ཟེར་ན་ནི་བྱིན་ལེན་རེད། བྱིན་ལེན་རེད་པ། དེ་འདྲ་མ་བྱས་ན་ང་ཚོས་བྱིན་ལེན་མ་བྱས་པར་ཟ་བ་ཟེར་ཉེས་པ་སྐྱེ་གི་ཡོད་རེད་པ། ནམ་རྒྱུན་དངོས་གནས་བྱས་ན་ཚོགས་ལ་དེ་ཚོ་ཞལ་ལག་དེ་ཚོ་དཔེ་ཞུ་མཁན་དང་དེ་ཚོ་དགེ་ཚུལ་གྱི་ཞལ་ལག་ཡག་པོ་འདུག་པ། ཨ་ནི་དགེ་སློང་དེ་ཚོ་ལ་བྱིན་ལེན་རེད་འགྲོ་རེད་པ། བོད་ལ་ཡིན་ན་ང་ཚོ་མང་ཇ་ཚོགས་དེ་ཡིན་ན་མེད་ཅིག་དགེ་བཤེས་དེ་ཚོ་ཡིན་གྱི་ད་སོ་སོའི་ཚོགས་དགོས་རེད། སོ་སོའི་ཚོགས་དགོས་རེད་དེ། སོ་སོའི་ཚོགས་དགོས་དེ་ལམ་སང་དགེ་ཚུལ་ཇ་བླུག་མཁན་སླེབས་སོང་དེ་ཚོགས་དགོས་དེ་མདུན་དུ་བཞག་དགོས་རེད། མདུན་དུ་བཞག་སྟེ་དགེ་ཚུལ་དེ་གི་ལམ་སང་ཇ་བླུག་ཡ་ཁོ་ད་བོད་ལ་གོ་ཅི་དེ་མ་རེད། ཞབས་གྲྭ་ཟེར་གྱི་ཡོད་དེ། ཞབས་གྲྭ་མར་བཞག་ནས་ལམ་སང་ཚོགས་དགོས་དེ་ཡར་འདིར་བཀྱག་ནས་ཕུལ་དགོས་རེད། བྱིན་ལེན་བྱེད་རེད། བོད་ལ་ནི་ག་འདི་ཚོགས་ཆེན་ཆ་ཆེན་མང་ཇ་རྟག་པར་ཡོད་རེད་པ། འོ་ཡ་ཚོ་འདི་བྱིན་ལེན་ཆ་ཆེན་བྱེད་ཀྱི་རེད་གི། འོ་ད། འོ་བྱིན་ལེན་བྱས་ཏེ་ད་འདི་བྱས་ཏེ་བྱིན་ལེན་དེ་ལག་གཉིས་བཀན་ནས་བྱེད་དགོས། ད་ལག་པ་གཉིས་འདི་ཐམས་ཅད་ཡོད་པར་སྨྲ་བའི་ལུགས་བྱེད། ད་ང་ཚོ་འདི་བྱེད་དགོས་རེད་པ། འདི། བཀན་པའི་ཚུལ་གྱིས་ལེན་ཟེར་འདུག་ད་ཁྲུ་ནི་ཕྱེད་སྐོལ་ཚད་དང་། ཁྲུ་ཕྱེད་སྐོལ་ཚད་དང་ད་ང་ཚོ་ནུབ་ལྷག་པ་རྙེད་པའི་ལྟུང་བ་ཟེར་མཁན་ཅིག་སྐྱེ་གི་ཡོད་རེད་པ། དཔེར་ན་དགེ་སློང་དང་དགེ་ཚུལ་ཡིན་ན་འདྲ། དགེ་སློང་དང་དེ་ནི་ཁྱིམ་པ་ཡིན་ན་འདྲ། དེ་མཉམ་དུ་ལ་ད་ག་ད། དཔེར་ན་དེའི་བར་དུ་ལ་བར་དུ་དགའ་རོགས་མ་ཆོད་པ་བྱས་ནས་ཉི་མ་གཉིས་ལས་ལྷག་པ་ཉལ་མ་ཆོག་པ་རེད། ནུབ་ལྷག་པ་ཉལ་སྲིད་པས། གསུམ་ལས་ལྷག་པ་རེད། ད་ག་ད་ནུབ་གསུམ་ཉལ་བྱས་ད་ལས་ལྷག་པ་ཉལ་མ་ཆོག་པ་རེད། ཨོ་དེ་ཉལ། དེ་ཉལ་སོང་ན་ད་ལྟུང་བ་དེ་ནུབ་ལྷག་གི་ལྟུང་བ་ཟེར་མཁན་སྐྱེ་གི་རེད། ད་དེ་ནུབ་ལྷག་གི་ལྟུང་བ་མ་སྐྱེས་པའི་བར་དུ་དེ་ཁོ་གཉིས་བར་དུ་ལ་ག་ཚད་བར་དུ་ཆོད་དགོས་ཟེར་ན་ཁྲུ་ཕྱེད་དང་དགུ་གི་བར་ཆོད་ན་འགྲིག་གི་རེད་ཟེར་གི། ད་དེ་ལྟུང་བ་སྐྱེ་གི་ཡོད་མ་རེད་ད། དེ་ཕྱིར་དེང་སང་ང་ཚོ་ཁ་པོ་འདུག་བ། ཤག་ཆུང་ཆུང་དེ་ན་དགེ་ཕྲུག་དང་དེ་ལ་མཉམ་དུ་བྱེད་དགོས་དེ་དེ་འདྲ་བར་ཆོད་གི་མི་འདུག་བ། ནི་ཁ་ཤས་གོང་མེད་དེ་ད་དེ་འདུལ་བ་གཞན་དག་གི་ལག་ལེན་བྱས་ནས་དེ་ཡོ་ལ་བཏང་གི་དེ་འདྲ་ཡོད་རེད། དེ་ཡོ་ལ་བཏང་ན་གོ་ཆོད་ཟེར་གྱི་ད་གི་སྡེ་པ་ན་གཅིག་ཡོད་རེད། ཡང་དེ་བར་དུ་ཐག་པ་བཏང་ན་གོ་ཆོད་ཟེར་གཅིག་ཡོད་རེད། ཡང་དེ་བར་དུ་རི་མོ་བྲིས་ན་འགྲིག་ཟེར་གཅིག་ཡོད་རེད། ད་དེང་སང་ང་ཚོ་དེ་འདྲ་གི་བར་དུ་ཁྲུ་ཕྱེད་དང་དགུ་དང་དེ་འདྲ་མེད་ན་དེ་ནི་ཕལ་ཆེར་ཁ་ཤས་ཀྱིས་དེ་འདྲ་གི་སོ་སོའི་ཉལ་དུས་སོ་སོའི་སྒལ་པ་སྒང་མ་སྐ་རགས་དེ་འདྲ་བཞག་དེ་འདྲ་ཞིག་འདུག་དེ་འདྲ་བྱེད་ཀྱི་ཡོད་རེད་ད། དེ་ཚོའི་སྐོར་ལ་དེ་ཁེ་ཁེ་ཡོད་ཀྱི་རེད་ད། ད་འདི་ཡིན་གྱི་བྱེ་བྲག་སྨྲ་བ་སྡེ་པ་18་ན་གཞན་དག་གི་འདུལ་བ་རེད། ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ད་མ་རེད་བ། མ་རེད་དེ། ཐམས་ཅད་གཞན་དག་གི་འདི་འདུལ་བའི་གི་དེ་ཡིན་ཟེར་སོང་། སངས་རྒྱས་དགོངས་པ་ཡིན་ཟེར་སོང་། ཨོ་དེ་ཚོ་གི་གོ་ཆོད་ཀྱི་ཡོད་ཀྱི་རེད། དངོས་གནས་བྱས་ན་ཁྲུ་ཕྱེད་དང་དགུ་གི་བར་ཆོད་དགོས་རེད། དགེ་སློང་དང་དགེ་ཚུལ་གཉིས་བར་དུ་ཁྲུ་ཕྱེད་དང་དགུ་གི། ཨོ་ད་དེ་ད་སྐྱ་རེངས་མ་ཤར་བར་དུ་ཉལ་ནས་ཟེར་གི་རེད་བ། ད་སྐྱ་རེངས་མ་ཤར་བར་དུ། སྐྱ་རེངས་ཤར་བ་ན་དེ་ནི་སྐྱེ་གི་ཡོད་རེད་བ། ཨོ་ནི་ཁྲུ་ནི་ཕྱེད་དགུའི་ཚད་དང་། ཨ་རེ། དེ་ལ་ག་རེ་ཟེར་ཟེར་ན་ནུབ་ལྷག་ཆོད་པ་ལ། ནུབ་ལྷག་གི་ལྟུང་བ་ཁེགས་པ་ལ། ནུབ་ལྷག་གི་ལྟུང་བ་ཁེགས་པ་ལ་ཁྲུ་ཕྱེད་དང་དགུ་གི་ཆོད་དགོས་རེད། ཧ་གོ་སོང་། ཡ། ཁྲུ་ནི་ཕྱེད་དགུའི་ཚད་དེ་ག་རེ་ཟེར་ཏེ། ཨོ་བར་དུ་ཆོད་དགོས་ཟེར། ཨོ་དེ། དེ་མ། དེ་ཆོད་སོང་དེ་ད་ལྟུང་བ་སྐྱེ་གི་མ་རེད་ཟེར་གི་རེད་བ། ཨོ་དེ་འདུལ་ཚུལ་གཅིག་རེད་ཨ་འདུག་ཁྲུ་ནི་ཕྱེད་དགུའི་ཚད་དང་། ད་འོ་ན་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་ལ་ད་ནང་བཞིན་སྡེ་པ་18་ཀྱི་ནང་ལ་ཁོ་རང་ནང་གསེས་ཀྱི་སྡེ་པ་ག་ཚད་ཡོད་རེད་ཟེར་ན་ད་དེ་གྲངས་ཀ་རྒྱག་དགོས་རེད་དེ། གཞི་ཀུན་སྡེ་ཟེར། གཞི་ཀུན་སྡེ་པ་ཟེར་གཅིག་རེད། ད་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་གཅིག་བྱས། འོད་སྲུང་གི་སྡེ་པ་ཟེར་གཅིག་བྱས། ས་སྟོན་པའི་སྡེ་པ་ཟེར་གཅིག་བྱས། ཆོས་སྲུང་པའི་སྡེ་པ་ཟེར་གཅིག་བྱས། མང་ཐོས་པའི་སྡེ་པ་བྱས། གོས་དམར་པོའི་སྡེ་པ་བྱས། ཐམས་ཅད་ཆེད་དུ་སྨྲ་བའི་སྡེ་པ། ཨོ་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་དེ་ལ་ནང་གསེས་ཀྱི་སྡེ་པ་བདུན། བདུན་ཡོད་བདུན། ཨ་རེ། ཁོ་རང་ནང་ལོགས་ལ་འོང་དེ་ཁོ་ཚན་པ་ར་མི་འདྲ་བ་དེ་ཨ་རེ། སྤྱིར་བཏང་གི་བོད་ཀྱི་དོན་གཅིག་གི་བྱིན་ལེན་བྱེད་ཚུལ་འདྲ་པོ་དང་སོ་ཐར་མདོ་འདོན་ཚུལ་དེ་ཚོ་གཅིག་པ་ཡིན་པ་ལ་ད་ང་ཚོ་ཡིན་ན་དེང་སང་ཁམས་ཚན་སོང་རེད། སོ་སོའི་ཚན་པ་ཅིག་ཡོད་རེད་བ། ཨོ་དེ་ཚོ་བདུན་ཡོད་རེད་དེ། ད་དེ་ཚོ་བདུན་དེ་ཚོ་ཁ་ཤས་ནི་ཁོ་རང་མཁན་པོ་དང་དེ་འདྲ་གི་ཆ་ནས་མིང་བཏགས་པ་ཡིན་ཟེར། ཁ་ཤས་ནི་བཞུགས་ས་གི་གནས་དང་དེ་འདྲ་གི་ཆ་ནས་མིང་བཏགས་པ་ཡིན་ཟེར། འདི་ཚོ་ཁྱད་པར་དེ་རེད་བ། ཁྲུ་ནི་ཕྱེད་དགུའི་ཚད་དང་གཞི་ཀུན་སྡེ། འོད་སྲུང་ས་སྟོན་ཆོས་སྲུང་མང་ཐོས་སྡེ། གོས་དམར་ཆེད་དུ་སྨྲ་བའི་སྡེ་པ་བདུན། ཨོ་ད་འདི་གི་དེ་འགྲོ་ས་ད། ཨོ་ཐམས་ཅད་ཡོད་པར་སྨྲ་བའི་གི་ད་སྡེ་པའི་གི་དེ་ནི་ལག་ལེན་བསྟར་ཚུལ་དེ་བཞིན་འགྲོ་རེད། ད་དེར་མི་འདྲ་ཁྱད་པར་ག་ཚོད་འདུག་ཡ། གར་གར་འདུག་ཁོ་ཚོ་ཁྱད་པར་ཆེ་ཡ་ག་ལེ་རྩ་བའི་གར་འདུག་མཁན་པོ་རེད་བ། མཁན་པོ་མཁན་བརྒྱུད་ག་རེ་ཡིན་པ་རེད་བ། སྡོམ་པའི་མཁན་བརྒྱུད་དེ་ག་རེ་ཡིན་ཅི་ཡ་འདུག་དེ་ནི་གྲྭ་རྟགས་མ་ཟད་ན་རྣམ་འདྲེན་གྱི་གྲངས་ཀ་འདོན་ཚུལ་གཅིག་བྱས། གྲྭ་རྟགས་ག་རེ་ག་རེ་འདུག་མིན་དེ་འདོན་ཚུལ་གཅིག་བྱས། ནི་སོ་ཐར་གྱི་མདོ་འདོན་ཚུལ་གཅིག་བྱས། དེ་ནི་བྱིན་ལེན་བྱེད་ཚུལ་གཅིག་བྱས། དེ་ནི་ནུབ་ལྷག་ཆོད་ཚུལ་གཅིག་བྱས། དེ་ནི་ཁོ་ཚོའི་དབྱེ་བ་བྱས། ད་ག་ན་ཁོ་ཚོ་རེ་རེ་སྡེ་ཚན་མི་འདྲ་བ་བདུན་བདུན་བཤད་ཀྱང་འདུག་ཡ་བདུན་ག་རེ་ཟེར་དང་པོ་གཅིག་བཤད་ལ། ཨོ་ད་སྡོམ་རྒྱུན་ཟེར་ན་འདྲ་མཁན་བརྒྱུད་ཟེར་ན་རོ། མཁན་བརྒྱུད་བྱས། དེ་ནས་རྣམ་འདྲེན་གྱི་གྲངས་བྱས། རྣམ་འདྲེན་གྲངས་བྱས། གྲྭ་རྟགས་གང་ཡིན་བྱས། དེ་ནས་སོ་ཐར་གྱི་མདོ་འདོན་ཚུལ་བྱས། དེ་ནས་བྱིན་ལེན་བྱེད་ཚུལ་བྱས། ནུབ་ལྷག་ཆོད་ཚུལ་བྱས། དེ་ནས་དབྱེ་བ་བྱས། ཡ་ད། ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ད་སྡོམ་འདྲ་ཅིག་མེད་ན་ཅི་ཙ་ནི་འདུལ་བ་ལྟ་འདི་སྡོམ་འདྲ་ཅིག་མེད་ན་དེ་ཚོ་བཞག་རག་མ་རོ་ད། སྡོམ་དེ་ཟིན་དགོས་རེད། དངོས་གནས་ཅི་ཙ་ད་ད་འདི་པ་པ་ཟིན་གི་ཟིན་གི་བྱེད་དགོས་རེད། ལྷག་པར་དུ་འདིར་ཁྲིག་ཁྲིག་ཟིན་དུས་ཟིན་ལབ་ཞིབ་ཡོད་རེད། ང་ཡ་ད། ད་འདི་ཁོ་རང་ཟིག་ཟེར་བུ་འདུག་ཨ། ད་ནི་ང་ཚོ་འདི། སྡེ་པ་ག་ད་སྡེ་པ་བཞི་ག་འདི་ཚོའི་མང་རྫོགས་པ་ཅིག་བྱེད་ཤིག་པ། ད་འདི་རེད། ཨོ་ཕལ་ཆེན་སྡེ་པ་ད། ཨ་རེད། ཕལ་ཆེན་སྡེ་པ། ད་རྩ་བའི་སྡེ་པ་བཞི་གི་ནང་ཕལ་ཆེན་སྡེ་པ་གཅིག་རེད། དགེ་འདུན་ཕལ་ཆེར་འདུས་པའི་ཕལ་ཆེན་སྡེ། ཨོ་ཁོ་ལ་ཕལ་ཆེན་སྡེ་པ། ཕལ་ཆེན་སྡེ་པ་ཟེར་དགོས་ག་རེ་ཟེར་ན། ད་ད་ཅི་ལྟར་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་པ་ཟེར་དགོས་ག་རེ་ཟེར་ན། ཤེས་བྱ་ཐམས་ཅད་ད་གང་ལྟར་ང་ཚོ་ཡིན་ན་ཤེས་བྱ་ཐམས་ཅད་རྫས་ཡོད་དུ་འདོད་དགོས་ཨ་རེད། བྱེ་བྲག་སྨྲ་བས། བྱེ་བྲག་སྨྲ་བས་དེ་ཤེས་བྱ་ཐམས་ཅད་རྫས་ཡོད་འདོད་ཀྱི་ཡོད་རེད་བ། འདུས་མ་བྱས་རྫས་གྲུབ་འདོད་ཀྱི་ཡོད་རེད་བ། འོ་དེ་འདྲ་འདོད་པའི་ཆ་ལས་ནི་ཁོ་ཚོ་ལ་གཞི་ཐམས་ཅད་ཡོད་པར་སྨྲ་བ་ཟེར་མིང་བཏགས་པ་རེད། ད་ཕལ་ཆེན་སྡེ་པ་ཟེར་མཁན་དེ་ག་རེ་ཟེར་ན་དགེ་འདུན་ཕལ་ཆེར་འདུས་པའི་ཕལ་ཆེན་སྡེ་ཟེར་འདུག་ད་དེ་དུས་བྱེ་བྲག་སྨྲ་བའི་ནང་ལ་ད་ང་ཚོ་ད་མ་སོ་ཚོགས་ཆེ་བ་དེ། འོ་ཚོགས་ཆེ་བ་འདྲ་པོ་དེ་ཡིན་པ་རེད་དེ། ཕལ་ཆེན་སྡེ་པ་དེ། འོ་དེ་ཡིན་ཙང་ཁོ་ལ་ཕལ་ཆེན་སྡེ་པ་ཟེར། ཁོ་རང་ཚན་པ་ཁོ་རང་མིང་བཏགས་སྟངས་དེ་རེད་འདུག་ཕལ་ཆེན་འདུས་པའི་ཕལ་ཆེན་སྡེ། དེ། བྲམ་ཟེ་སྦྱངས་པའི་མཆོག་གྱུར་འོད་སྲུང་རྗེ་དང་མཁྱེན། མཁྱེན་རྒྱུ་དེ་དེ་ནི་བྲམ་ཟེ་གི་རིགས་ལས་བྱུང་བ། ཨ་རེ། ཡིན་རྒྱུ་ད་ཅི་དེ་རྒྱལ་རིགས་རེད་སོང་། བྲམ་ཟེ་གི་རིགས་ལས་བྱུང་བ། དེ་ནི་སངས་རྒྱས་ཀྱི་སྦྱངས་པའི་ཡོན་ཏན་གྱི་ནང་ལ་མཆོག་ཏུ་གྱུར་པའི་ལུང་བསྟན་པ། ད་ཅི་བསླབ་པ་ལ་གུས་པའི་ནང་ལ་མཆོག་ཏུ་གྱུར་པ་དེ་ལུང་བསྟན་སོང་། ད་འདི་སྦྱངས་པའི་ཡོན་ཏན་12ཀྱི་ནང་ལ་ད་མཆོག་ཏུ་གྱུར་པ་ལུང་བསྟན་པ། སྦྱངས་པའི་མཆོག་གྱུར། ད་དེ་སུ་བཞག་ཟེར་ན། ཉན་ཐོས་འོད་སྲུང་ཆེན་པོ། ད་ཉན་ཐོས་འོད་སྲུང་ཆེན་པོ་དེ་རེད། རེད་འདུག་བ། ད་དགེ་འདུན་ཕལ་ཆེན་སྡེ་པའི་གི་ད་མཁྱེན་རྒྱུའི་ལྟེ་བ་ཡོད་ས་དེ་ཉན་ཐོས་འོད་སྲུང་ཆེན་པོ་ད་ཅི་བཀའ་བསྡུ་མཛད་དུས་ག་ཚོད་གོ། དང་པོ་མཛད་མཁན་དེ་རེད། སུ་རེད། ཨོ་དེ་རེད། བསྟན་པའི་གཏད་རབས་བདུན་ནང་ལ་ད་དང་པོ་དེ་འོ་དེ་ཡིན་པ་རེད་བ། ད་ཁོང་ཚོ་མཁྱེན་རྒྱུ་དེ། འོད་སྲུང་ཆེ། ད་གྲགས་རྟགས་འདོད་ཚུལ་དེ་མ་རེད། རྣམ་འདྲེན་ཚད་དེ་ད་ཁོང་ཚོ་ལས་ཉུང་བ་ཡོད་དེ། ཆེ་ཤོས་དེ་23རེད་དེ། ཆེ་ཆེ་དེ་20། ཆུང་བ་ཆུང་བ་དེ་ད་ག་རེ་འགྲོ། ལྔ་རེ་འགྲོ་ད། བདུན་པ་བདུན་པ་འོ་བདུན་པ་རེ་འགྲོ་བ། འོ་དེ་འདྲ་ད་དེ་བར་དུ་ད་ཅི་ནང་བཞིན་བརྩི་རྒྱུ་རེད་བ་ད། ད་ཡ་ཡ་ཡ་རྐྱང་རྐྱང་བརྩི་རྒྱུ་རེད་བ། འོ་23ནས་ནི་བདུན་བར། ད་གྲགས་རྟགས་དེ་ག་རེ་བྱས་སོང་། ཁོ་ཚོའི་གྲགས་རྟགས་དེ་དུང་མ་གཏོགས་བྱས་མེད་ཡིན་པ་རེད་བ། གྲགས་རྟགས་དུང་ཟེར་འདུག་དུང་། གྲགས་རྟགས་དུང་ཟེར། ད་སོ་ཐར་མདོ་འདོན་དེ་ག་རེ་སྐད་འདོན་ཟེར་ན། པྲ་ཏི་ཏི་སྐད་ཟེར། ད་ཡུལ་མི་རང་བཞིན་སྐད་འདོན་གྱི་ཡོད་རེད། ཡུལ་མི་རང་བཞིན། རྒྱ་གར་གྱི་ཡུལ་མི་རང་བཞིན་ཟེར་གྱི་ཡོད་རེད་བ། འོ་དེ་གི་སྐད་ལ་མ་སོ་ཐར་མདོ་འདོན་གྱི་ཡོད་རེད། ཡུལ་མི་རང་པྲ་ཏི་ཏི་སྐད། སྣོད་ལ་བྱིན་ལེན་བྱ། ད་ཁོ་ཚོས་བྱིན་ལེན་བྱེད་དུས་སྣོད་ལ་བྱིན་ལེན་བྱས་ན་འགྲིག་རེད་ཟེར་བ། ད་ང་ཚོ་ཁ་ལག་འདྲ་པོ་ཞིག་ཤིང་འབྲས་འདྲ་པོ་ཡིན་ན་ཤིང་འབྲས་ཁོ་རང་ལ་ཐུག་མ་གཏོགས་ཁ་ལག་ལ་ཐུག་དགོས་མེད་ཡིན་པ་རེད། སྣོད་རེད་བ། ཁོ་རང་བག་ལེབ་འདྲ་པོ་ཞིག་ན་བག་ལེབ་བླུགས་ས་གི་ད་ཀྲོ་རི་འདྲ་པོ་ད་ཟིན་ནི་ཁོ་རང་ཤིང་འབྲས་འདྲ་པོ་ཞིག་ཡིན་ན་ཤིང་འབྲས་ཁོ་རང་ལ་ཐུག་ན་ནི་བྱིན་ལེན་གོ་ཆོད་ཀྱི་ཡོད་པ་རེད། ཟས་ཁོ་རང་ལ་ཐུག་དགོས་མེད་ཡིན་པ་རེད་བ། སྣོད་ལ་བྱིན་ལེན་བྱ་ཟེར་འདུག་སྣོད་ལ་བྱིན་ལེན་བྱ། ཡོལ་བས་བར་གཅོད། ད་ཅི་ནུབ་ལ་ཁེལ་ཡ་དེ་ག་རེ་ཟེར་ན་དེ་བར་ལ་ཡོལ་བ་བརྒྱབ་ན་འགྲིག་རེད་ཟེར། ཡོལ་བ། ད་དེ་ག་ད་ཁོ་ཚོ་བལྟས་ཚེ་གུ་ཡངས་རུ་ཡངས་འགྲོ་གི་འདུག་ད་ཅི་དེ་ས་ཁྲུ་ཅི་ལྟར་སྒུག་སྒུག་ད་ད་ནི་ཡོལ་བ་བརྒྱབ་ན་ཡོལ་བ་ད་དེ་ཁོ་དེ་ས་ཞེ་དྲག་བཀག་གི་མ་རེད་བ། ཨོ་ཡོལ་བས་བར་གཅོད་ཟེར། ཡོ་དེ་བར་ཡོལ་བ་རྒྱག་གི་ཡིན་ན་ནུབ་ལ་ཁེལ་གི་རེད་ཟེར། ཡོལ་བས་བར་གཅོད། ད་ཁོ་ཚོ་སྡེ་བ་དེ་ལ་ནང་གསེས་ཀྱི་ད་དབྱེ་བ་ག་ཚོད་ཡོད་ཟེར་ན། ཤར་རི་ལ་གནས་པ། ནུབ་རི་ལ་གནས་པ། གངས་རི་ལ་གནས་པ་ཟེར་ཏེ་ཁོ་ཚོ་ད་སྡེ་བ་གསུམ་འདུག་བ། ཨ་རེ། དགེ་འདུན་པཎ་ཆེན་སྡེ་བ་དེ་ལ་ཤར་རི་ལ་གནས་པ། ནུབ་རི་ལ་གནས་པ། གངས་རི་ལ་གནས་པ། འོ་དེ་ཚོ་ཁོ་ཚོ་གནས་ས་གི་ཆ་མིང་བཏགས་ག་འདུག་ཤར་ནུབ་གངས་རི་ལ་གནས་པའི་སྡེ་གསུམ་བྱས། འོ་ད་གསུམ་གྱི་ཚིག་མ་ནི་དེ་ག་ནི་འཇིག་རྟེན་ལས་འདས་པ་སྨྲ་བའི་སྡེ། རྟག་པ་སྨྲ་བའི་སྡེ་ཟེར་སྡེ་ལྔ་འདུག་སྡེ་ལྔ། ཁོ་ཚོར་སྡེ་ལྔ་འདུག་འོ་ཕལ་ཆེན་སྡེ་བ་ལ་དབྱེ་བ་ནང་གསེས་ཀྱི་ལྔ་འདུག་ག་རེ་འདུག་ཡ། ཤར་རི་ལ་གནས་པའི་སྡེ་བ། ནུབ་རི་ལ་གནས་པའི་སྡེ་བ། གངས་རི་ལ་གནས་པའི་སྡེ་བ། ནི། འཇིག་རྟེན་ལས་འདས་པ་སྨྲ་བའི་སྡེ་བ། དེ་ནི་རྟག་པ་སྨྲ་བའི་སྡེ་བ། འོ་ད་དེ་འདྲ་སྡེ་བ་ལྔ་འདུག་ད་གནས་བརྟན་འཕགས་པའི་རིགས་སྨྲ་གནས་བརྟན་སྡེ། ད་འདི་དེ་རེད། འོ་ལགས་སོ། གནས་བརྟན་པའི་སྡེ་བ། གནས་བརྟན་འཕགས་པའི་རིགས་སྨྲ་ཟེར། ད་ཁོ་ཚོར་གནས་བརྟན་སྡེ་བ་ཟེར་དགོས་ག་རེ་ཟེར་ན། ང་ཚོ་འཕགས་པའི་རིགས་བཞི་ཟེར་རྒྱུ་ཨ་རེད། འཕགས་པའི་རིགས་བཞི་ག་རེ་གོ། སྤོང་བ་དང་སྒོམ་པ་ལ་དགའ་བ་འཕགས་པའི་རིགས། འོ་ཡ་འཕགས་པའི་རིགས་བཞི་ཟེར་རྒྱུ་ར། ཨ་རེད། འོ་དེ། རེད་བ། ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ་འཕགས་པའི་རིགས་ཟེར་བ། ཆོས་གོས་དེ་ཚོ་ཞེ་དྲག་ཡག་པོ་མེད་ན་ཆོས་གོས་ག་འདྲས་ཤིག་གྱོན་ན་འགྲིག་མཁན་ཡོད་རེད་བ། འོ་དེ་ལ་ཆོས་གོས་ངན་ངོན་ཙམ་གྱིས་ཆོག་ཤེས་པ་འཕགས་པའི་རིགས། གནས་མལ་ངན་ངོན་ཙམ་གྱིས་ཆོག་ཤེས་པ་འཕགས་པའི་རིགས་ཟེར། གནས་མལ་ཟེར་དུས་ད་ང་ཚོ་གདན་འདྲ་པོ་དང་འོ་དེ་ཚོ་ག་རེ་ཆུང་ཆུང་ཞིག་གིས་འགྲིག་མཁན་གཅིག་བྱས་ནས། བསོད་སྙོམས་ངན་ངོན་ཙམ་གྱིས་ཆོག་ཤེས་འཕགས་པའི་རིགས་ཟེར་ནས། ཞལ་ལག་དེ་ཚོ་ད་བསོད་སྙོམས་རྐྱང་རྐྱང་བྱས། དེ་ཡང་མི་ཡག་པོ་སྤྲད་ན་འདྲ་སྡུག་པོ་སྤྲད་ན་འདྲ་ག་རེ་སྤྲད་ན་འོ་དེ་གིས་འགྲིག་པ་འགྲིག་པ་བྱེད་མཁན་གྱི་སྦྱོར་བ་དེ་གཅིག་བྱས། དེ་ནས་སྤོང་བ་དང་སྒོམ་པ་ལ་དགའ་བ་འཕགས་པའི་རིགས་ཟེར་ན། སྤང་བྱ་ཕར་སྤོང་བ་དང་ནི་ཚུར་སྒོམ་རྒྱག་ཡ་དང་འོ་དེ་འདྲའི་དགའ་བ་གཅིག་དྲངས་བ་དེ། དེ་བཞིན་དུ་འཕགས་པའི་རིགས་བཞི་ཟེར་བ། འོ་ཁོང་ཚོས་གཙོ་བོ་དེ་འདྲ་ཉམས་ལེན་བྱེད་མཁན་ཅིག་ཟེར་བ། འོ་དེ་ལ་ཡིན་ཚེ་གནས་བརྟན། གནས་བརྟན་འཕགས་པའི་རིགས་སྨྲ་ཟེར། གནས་བརྟན་སྡེ་ཟེར། ད་རྗེ་རིགས་མཐའ་འཁོབ་འདོད་པ་ཀ་ཏི་པུ་ཟེར། འདི་ད་ལྟ་གཅིག་པུ་དང་གཏད་ཚོད་མི་འདུག་ད་འདི། འདི་ག་ས། པཎ་ཆེན་བདེ་ལེགས་ཉི་མའི་འདུལ་བའི་ནང་ལ་འདི་བྲམ་ཟེའི་རིགས་ཟེར་བཞག་འདུག་འདི་ལ་རྗེ་རིགས་ཟེར་འདུག་དེ་ཁྱད་པར་ཡོད། རྗེའུ་རིགས་ཟེར་དང་བྲམ་ཟེའི་རིགས་ཁྱད་པར་ཡོད། རྒྱ་གར་ལ་ང་ཚོས་རིགས་བཞི་དེ་ག་ཚོད་ཡོད་ད་ཅེ་ན། རྒྱལ་རིགས། བྲམ་ཟེའི་རིགས། དམངས་རིགས། ནི། རེད། རེད། ད་རྗེ་རིགས་ཟེར་མཁན་དེ་དང་རྗེ་རིགས་ཟེར་མཁན་བྲམ་ཟེའི་རིགས་གཅིག་པ་ཡིན་ན་དེ་ག་རེད། གཅིག་པ་མེད་ན་ནི་འདི་དེ་མཐུན་མི་འདུག་པཎ་ཆེན་བདེ་ལེགས་ཉི་མའི་འདུལ་བའི་ནང་ལ་བྲམ་ཟེའི་རིགས་ལ་རབ་ཏུ་བྱུང་ཟེར་བྱེད་དོ། འདི་ན་རྗེ་རིགས་ཟེར་འདུག་བ། འོ་དེ་ཅུང་ཟད་ཁྱོད་ཚོ་ཕར་ཚུར་རྩད་གཅོད་བྱེད་དང་དེ་གཉིས་ཁྱད་པར་ཡོད་ས་རེད་དེ་མ་རེད་བ། ཨ་རེད། འོ་ད་ག་ནས་རྗེ་རིགས། ཁོ་ཚོ་གི་མཁན་པོ་གི་མཁན་བརྒྱུད་དེ་ད་རྗེ་རིགས་ཡིན་མཁན་རྗེའུ་རིགས་ཡིན་མཁན། མཐའ་འཁོབ་འདུལ་དཀའ། ཀ་ཏི་པུ་ཟེར་ད་ང་ཚོ་ཀ་ཏི་པུ་ཟེར་གྱི་ཡོད་བ་ཀ་ཏི་པུ། འདུལ་བྱེད་ཀ་ཏི་པུ་ཟེར་གྱི་ཡོད་བ། ཀ་ཏི་པུ་ཟེར་གྱི་ཡོད་བ་ད་ག་ད་ཡིན་གྱི་དེ་ཡིན་པ་རེད། དེ་རིགས་དེ་ག་རེ་ཟེར་ན་རིགས་དེ་དེ་ཡིན་པ་རེད་བ། འོ་རྗེའུ་རིགས་ཡིན་པ་རེད་བ། ད་སངས་རྒྱས་ཀྱིས་ཁོ་ག་རེ་ཡིན་པ་ལུང་བསྟན་ཡོད་ཟེར་ན་མཐའ་འཁོབ་ཀྱི་ད་ག་ད་ཡུལ་མཐའ་འཁོབ་ཀྱི་སེམས་ཅན་དེ་ཚོ་འདུལ་བའི་ནང་ལ་མཆོག་ཏུ་གྱུར་པ་ལུང་བསྟན་ཡོད་ཟེར་བ། ཨ་རེད། མཐའ་འཁོབ་ཀྱི་སྐྱེ་བོ་འདུལ་དཀའ་བ་དེ་ཚོ་འདུལ་ཡག་གི་པའི་ཁོ་ཐབས་མཁས་པ་དེ་འདྲ་ཡིན་ཟེར་ཙང་ནས་འོ་དེ་འདུལ་བ་ནང་ལ་མཆོག་ཏུ་གྱུར་པ་ལུང་བསྟན་པ་ཡིན་གྱི་འོ་དེ་འདྲ་གི་ཀ་ཏི་པུ། ཨ་རེད། འོ་ཁོ་ཚོ་གི་མཁན་བརྒྱུད་དེ་དེ་བྱེད་མཁན། ད་རྣམ་འདྲེན་ཆེ་ཤོས་དེ་དེ་རེད་འདུག་21་རེད་འདུག་ཨ་རེད། རྣམ་འདྲེན་ཆེ་ཤོས་21། ད་ཆུང་ཤོས་དེ་ལྔ་རེད་འགྲོ་ཨ་རེད། རེད་པས། 21་ནས་ལྔ། གྲགས་བདག་དཔལ་བེའུ། ཁོ་ཚོས་གྲགས་བདག་དཔལ་བེའུ་ཞིག་ཨ་འདུག་དཔལ་བེའུ། དཔལ་བེའུ་དཔལ། པ་ཏྲ་ཟེར་གྱི་མ་རེད་པ་ཏྲ། ཨོ་དེ། པ་ཏྲ་ཟེར་གྱི་ཡོད་རེད་དེ་རེད་བ་དེ་བྱེད་པའི་གྲགས་བདག་དེ་ནི། པི་ཤ་ཙི་སྐད་ད་པི་ཤ་ཙི་ཤ་ཟ་རེད་བ། ཁོ་ཚོས་སོ་ཐར་གྱི་མདོ་འདོན་དེ་ཤ་ཟའི་སྐད་ལ་འདོན་དགོས་ཤ་ཟའི་སྐད་ལ། ཨོ་པི་ཤ་ཙི་གི་ཨ། དུང་འདྲེན་གྱི་མ་རེད་ཁོ་རང་སྐད་རིགས་ཅིག་ཡིན་གྱི་རེད་སྐད་རིགས་ཅིག་དུང་འདྲེན་མདོ་འདོན་མཁན་ཅིག་ཅི་ཨ་ཡིན་ན། ཁོ་རང་ལུང་པ་དེར་སྐད་རིགས་ཅིག་ཡིན་ཟེར་བ་ཤ་ཟའི་སྐད་ཟེར་གི་རེད། ཨོ་པི་ཤ་ཙི་ཟེར་ན་ད་ང་ཚོ་ཡིན་སྔགས་སྐད་རྒྱབ་དུས་ཁོ་པི་ཤ་ཙི་ཟེར་མ་དེ་བོད་སྐད་ཟེར་ན་ཤ་ཟ་རེད་བ་ཤ་ཟ་ཨ་རེད། པི་ཤ་ཙི་གིས། བྱིན་ལེན་སྐྱུར་ཐབས་ཟེར། ད་ཁོ་ཚོས་བྱིན་ལེན་སྐྱུར་ཐབས་ཟེར་ནས་ཟེར་འདུག་བྱིན་ལེན་སྐྱུར་ཐབས་ཟེར་ན་ག་རེ་ཟེར་གྱི་ཡོད་ད། ལག་པ་སྐྱུར་ཐབས་ཟེར་ན་ག་རེ་ཡོད། སྐྱུར་ཟེར་བ་གཡུག་པ་རེད་བ། བྱིན་ལེན་འདི་ལ་ཆགས་ཟེར་ཡོད་འདི། གནོད་བྱེད་ལ་རེད་ཟེར་འདི་འཇུག་ཟེར་ཡོད་འདི། ནམ་རྒྱུན་ན་ང་ཚོས་འདི་ཟེར་ལེན་རེད་བ། སྐྱུར་ཟེར་འདི་སྐྱུར་གཡུག་ཟེར་བ་རེད་གཡུག་ཟེར་འདི་པ་གཡུག་རེད་བ། འོ་དེ་སྐྱུར་ཐབས་ཟེར་གནོད་ལ་འདི་རེད་ཟེར་རེད་དགོས། པ་གཡུག་གི་ཡོད་པའི་སང་སྐྱུར་ཐབས། འདི་ཟེར། འདི་ཟེར་འཇུག་གོ་ཟེར། ད་ཅི་དེ་རྐྱེན་ཟེར་འདུག་ཟེར་སོང་ཁ་ཐུག་འདིར་ཟེར་སོང་། འོ་འདི་འདྲ་པ་ནམ་རྒྱུན་གཡུག་དུས་འདི་འདྲ་ར་གཡུག་རུ་བ་ད། འོ་དེ་འདྲ་སྐྱུར་ཐབས་ཟེར་བྱེད་དགོས་ཟེར། བྱས་ནས། ཨ་རེ། སྐྱུར་ཐབས་སྐྱུར་ཐབས་སུ་བྱས། བྱས་ནས་བཤད་ཚུལ་དེ་བྱས། ད་ནུབ་ལྷ་ག་རེ་བྱུགས་ཟེར་ན་ཐག་པའི་བར་བྱུགས་འདུག་པ་རུ་ཐག་པ་ཅིག་བཏང་བཞིན་རིག་འདུག་འོ་དེ་ནམ་རྒྱུན་ང་ཚོ་ཁ་ཤས་ཀྱི་དགེ་སློང་ཁ་ཤས་དེ་འདྲ་བྱེད་ཀྱི་རེད། ཉལ་དུས་སོ་སོའི་སྐེ་རགས་དེ་སོ་སོ་གི་ཉལ་ཆས་གང་པ་བཀབ་བཞག་གི་རེད། དེ་བྱས་ཤེ་ན་ད་ལྟ་དེ་གནས་བརྟན་པའི་སྡེ་པ་གི་ནུབ་ལྷ་ཁེབས་ཚུལ་དེ་རེད་འགྲོ་གི་ཡོད་རེད་བ། སྐྱུར་ཐབས་སུ་ཐག་པའི་བར་ཆོད། ད་ཁོ་ཚོའི་དབྱེ་བ་དེ་རེད། རྒྱལ་བྱེད་ཚལ་གནས་པ་ཟེར་དགོས་ད། རྒྱལ་བྱེད་ཚལ་གནས་དང་། འཇིགས་མེད་རི་ལ་གནས་པ། གཙུག་ལག་ཁང་ལ་གནས་པ། ད་ཁོ་ཚོ་ལ་དེ་འདུག་བ། སྡེ་པ་འདྲ་གསུམ་གསུམ་འདུག་བ། ཨ་རེད། དེ་གང་ག་ད་གནས་ས་གི་ས་ཆ་གི་ཆ་མིང་བཏགས་འདུག་བ། རྒྱལ་བྱེད་ཚལ་གནས་པ། འཇིགས་མེད་རི་ལ་གནས་པ། གཙུག་ལག་ཁང་ལ་གནས་པ་ཟེར་བ་རེད། གསུམ་བྱས། རྒྱལ་བྱེད་ཚལ་ཟེར་ནི་རྒྱལ་བུ་རྒྱལ་བྱེད་ཚལ་ཟེར་ནི་ཡིན་གྱི་དེ་ཡིན་མཉན་ཡོད་ཟེར་བ་ཞིག་ཟེར་མི་འདྲ། རྒྱལ་བུ་རྒྱལ་བྱེད་ཚལ་མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་ཅི་ཅི་ཅི་ཟེར་གྱི་འདུག་རྒྱལ་བུ་རྒྱལ་བྱེད་ཚལ་མཉན་ཡོད་ཟེར་བ་ཞིག་མི་འདྲ། མཉན་ཡོད་དེ་ལ་སངས་རྒྱས་ལོ་24་ན་ཅིག་བཞུགས་ཟིན་འདུག་སངས་རྒྱས་བཅོམ་ལྡན་འདས་མང་ང་བཞུགས་ས་དེ་མཉན་ཡོད་རེད་འདུག 24་བཞུགས་དེ་24་ནང་དེབ་དེ་ལྟར་བཞུགས་མ་ཡིན། དེ་ང་ཚོ་ད་ལྟའི་སྤྱིལ་བུ་ནང་འགྲོ་བ་ཁྱེད་ཚོ་སྤྱིལ་བུ་ལོ་ཞིག་དའོ། ཁྱེད་ཚོ་འདུལ་བ་མིང་གི་ནང་འགྲོ་ཨ་འདུག་བློ་འདོན་བླ་མ་རིན་པོ་ཆེ་འདུལ་བ་མིང་གི་ནང་འགྲོ་ཁྱེད་ཚོ་ང་ཚོ་གྲྭ་ཚང་པ་བྱེད་འདུག་འོ་དེ་ནང་ལྟ་ཞིག་དང་སངས་རྒྱས་ཀྱི་ཡུལ་ག་བ་ག་བ་བཞུགས་ཡོད་མེད་དེ་ན་གསུངས་འདུག་འོ་དེ་གང་ལྟར་མཉན་ཡོད་ལ་མང་ང་རེད་ཤག་24་ན་ཅིག་བཞུགས་ཡག་དེ་བཞུགས་ཡག་དེ་བཞུགས་ཐེངས་གཅིག་ལ་བཞུགས་མ་ཡིན། མཚམས་ལོ་ཁ་ཤས་བར་བཞུགས་ཡང་ཡང་བསྐྱར་མཉན་ཡོད་བཞུགས་དེ་འདྲ་དེ་འདྲ་ཞིག་མང་ཤོས་བཞུགས་ས་འདུག་དེ་ལ་ཡང་རྒྱལ་བུ་རྒྱལ་བྱེད་ཚལ་ཟེར་མ་འགྲོ། ནམ་རྒྱུན་ང་ཚོ་མདོ་མང་པོ་ན་དེ་འདྲ་ཡོང་འདུག་རྒྱལ་བུ་རྒྱལ་བྱེད་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན། ཁྱིམ་བདག་མགོན་མེད་ཟས་སྦྱིན་ཟེར་མཁན་དེ་འདི་གཅིག་པུ་མ་རེད་པས་ནི་མཉན་ཡོད་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་སྦྱིན་བདག་དེ་མ་རེད་པས། རེད་པ། ཨ་རེད། ད་འཇིགས་མེད་རི་ནི་ཟེར་ས་ཆ་ག་བ་ཡིན་ཅི་ཞིག་ད། འཇིགས་མེད་རི་ནི་གཙུག་ལག་ཁང་ནི་གསུམ་ཟེར། ད་དེ་དེ་རེད་མང་བཀུར་བའི་སྡེ་པ་ད་མང་བཀུར་བའི་སྡེ་པ། སྡེ་པ། རྩ་བའི་སྡེ་པ་ཞིག་ན་རེད། སྐྱེ་བོ་མང་པོས་བཀུར་བའི་མང་བཀུར་སྡེ། རེད་པ། མང་པོས་བཀུར་བའི་རྒྱལ་པོ། མང་པོས་བཀུར་བའི་རྒྱལ་པོ་ཟེར་མཁན་དེ་ད་སྐྱེ་བོ་མང་པོ་གིས་བཀུར་གྱི་ཡོད་རེད་པ། ཁོ་ཚོར་གུས་ཞབས་བྱེད་ཀྱི་ཡོད་རེད་པ། ད་དེ་ཁྱོད་ཚོ་ལོ་རྒྱུས་གོ་མྱོང་གི་རེད། མང་པོས་བཀུར་བའི་རྒྱལ་པོ་ཟེར་མཁན་ཡོན་ཏན་ག་འདྲ་ཡོད་རེད་ཟེར་ད། རེད་པ། མང་པོས་བཀུར་བའི་རྒྱལ་པོ་ཟེར་མཁན་དེ་དང་པོ་དང་པོ་ང་ཚོ་སྐྱེ་བ་དང་པོའི་ཚུལ་སྐྱེ་བ་དང་པོའི་མི་དེ་ཚོ་ལ་དཔེ་ད་སོ་སོའི་ལུས་ལ་འོད་ཡོང་མཁན་ཟ་ཡག་ཁ་ལ་ཟ་མ་དགོས་མཁན་ལྷ་ནང་བཞིན་ཡོད་རེད་ཟེར་གྱི་འདུག་སྐྱེ་བ་དང་པོའི་མི་དེ་ཚོ། ཅུང་ཙག་ཅུང་ཙག་དེ་ནི། སོ་སོ་གི་སྔ་མ་ཟས་ལ་ཆགས་པའི་བག་ཆགས་སད་དེ་གི་གང་ཟག་ཁ་ཤས་ཀྱིས་ནི་ས་དེ་འདྲ་ཞག་རྩི་ཡོང་གི་དེ་འདྲ་ཟ། དེ་འདྲ་ཟ། ས་དེ་འདྲ་བུ་རམ་ནང་བཞིན་དེ་འདྲ་ཡོད་ཡིན་ཟེར་བ། དེ་འདྲ་དེ་འདྲ་ཟ། ནི་དེ་འདྲ་ཡང་དེ་འདྲ་འདྲ་མི་འདྲ་ཟ་ནས་ཡང་མཚམས་མཚམས་དེ་ནི་ཟས་རགས་པ་ཟ་དགོས་ཀྱི་ཆགས། དེ་ནི་ང་ཚོ་ཆབ་གསང་དེ་ཚོ་བཏང་དགོས་ཀྱི་ཆགས། ཨ་དེ་འདྲ་བྱས། ད་དེ་འདྲ་རེད་ན་ཡང་དེ་ནས་ཡང་འཇོག་ཁོ་ཚོ་བསོད་ནམས་ཀྱི་དབང་གིས་མ་རྨོས་པའི་ལོ་ཏོག་ཟེར་གྱི་དེ་སྐྱེས་ནས་རེད་བ། སྟོན་ཐོག་ཟེར་བཏབ་མི་དགོས་མཁན་པའི་ཕྱི་ལོགས་ལ་པགས་པ་མེད་མཁན་ཟ་ཆོག་ཆོག་དེ་འདྲ་སྐྱེ་དགོས་ཡོད། བཏབ་མི་དགོས་པ་དེ་ཚོ་ལ་མ་རྨོས་པའི་ལོ་ཏོག་ཟེར་ཡོད། དེ་ཚོ་ཟ། དེ་ཚོ་ཟ་དེ་ཡང་ཁ་ཤས་ཀྱིས་དེ་ནི་ལེ་ལོ་བྱས་ད་སང་ཉིན་ཟ་ཡ་དེ་ད་རིང་ནས་ཕར་ཚུར་བདག་པོ་བརྒྱབ། ཨ་དེ་འདྲ་བྱས་ཏེ་དེ་ནི་ད་ཞིང་ཁ་དེ་བཏབ་ན་མ་གཏོགས་མི་སྦྱིན་གི་ཆགས་ནས། ཞིང་ཁ་བཏབ་ན་མ་གཏོགས་མི་སྦྱིན་ཆགས་ཏེ་དེ་ནི་སྨད་འཚོང་གི་ཞིང་ཁ་ད་ཧབ་ཐོབ་བརྒྱབ་ནས་ས་ཆ་ཟིན་ནས། ཨོ་ད་དེ་འདྲ་བྱས་ཟིན། ད་དེ་ནི་ཁོ་ཚོ་དེ་འདྲ་འཁྲུག་པ་མང་པོ་ཡོང་། དེ་འདྲ་འཁྲུག་པ་ཡོང་ཚེ་ད་ང་ཚོ་འདི་འདྲ་བྱས་ན་འགྲིག་གི་མི་འདུག་ཟེར་ནས་ང་ཚོ་ཁོ་ཚོ་གང་ག་གི་ད་ཚོགས་འདུ་ཚོགས་ནས་ཨ་ནི་རྒྱལ་པོ་ཅིག་བསྐོས་རེད་བ། དེ་རྒྱལ་པོ་དེ་ལ་མང་པོས་བཀུར་བའི་རྒྱལ་པོ་ཟེར་རེད། རེད་བ། རྒྱལ་པོ་ཅིག་བསྐོས། མི་དྲང་པོ་ཅིག་རྒྱལ་པོ་བསྐོས། ད་ཁོ་རང་རང་གི་སྟོན་ཐོག་དྲུག་ཆ་རེ་རེ་ཁོ་ལ་ཕུལ་རྒྱུ་བྱས། ཨོ་དེ་འདྲ་རྒྱལ་པོ་ཅིག་བསྐོས་ཤིག་རྒྱལ་པོ་ཅིག་རེད་བ། དེ་ལ་མང་པོས་བཀུར་བའི་རྒྱལ་པོ་ཟེར། ཨོ་ད་དེ་གི་མང་པོས་བཀུར་བའི་རྒྱལ་པོ་དེ་གི་རྒྱལ་རྒྱུད་ཡིན་པ་ད། སྐྱེ་བོ་མང་པོས་བཀུར་བའི་མང་བཀུར་སྡེ། འབྲིང་རིགས་འདུལ་བ་འཛིན་པ་ཉེ་བར་འཁོར། ཨ་འདི། རིགས་འདི་ག་རེ་ཟེར། འབྲིང་རིགས་རེད་ད། འབྲིང་རིགས་ང་ཚོ་སྐྲ་དྲང་གི་རིགས། འདི། ཉེ་དུ། ཉེ་བར་འཁོར་དེ་དེ་རེད་དོ། འདི། འབྲིང་རིགས་ཟེར་དུས། སྐྲ་དྲང་གི་ལ་ཟེར་བ་ལ་སྐྲ་དྲང་གི་ལ་འབྲིང་རིགས། ཨོ་ཡ། ཨོ་རིགས་དེ་ཡིན་གྱི་འབྲིང་རིགས། འདུལ་བ་འཛིན་པ་ད་སངས་རྒྱས་ཀྱི་འདུལ་བ་འཛིན་པ་རྣམས་ཀྱི་ནི་མཆོག་ཏུ་ལུང་བསྟན་པ། སངས་རྒྱས་ཉེ་བར་འཁོར་དེ་འདུལ་བ་བཀའ་བསྡུ་མཛད་དེ་འདུལ་བ་འདོན་མཁན་དེ་དེ་མ་ཟད་ཉེ་བར་འཁོར་རེད་མ་ཟད། ཉེ་བར་འཁོར་རེད་སོང་ཨ། ཨོ་དེ། དེ་ཉེ་བར་འཁོར་བྱེད། ཉེ་བར་འཁོར། ད་རྣམ་འགྲེལ་དེ་རེད་ད། ཉེར་གཅིག་ནས་ལྔ། ད་ཅི་ཁོ་གཉིས། རྣམ་འགྲེལ་གཅིག་པ་རེད་སོང་། གནས་བརྟན་པའི་སྡེ་པ་དང་མང་པོས་བཀུར་བའི་གཉིས་ཀྱི་རྣམ་འགྲེལ་གྱི་ཚད་འདོད་ཚུལ་གཅིག་པ་རེད་སོང་། 21ནས་ལྔ། ནས་ལྔ་ཞེས། ཆེ་ཤོས་དེ་21བྱས། ད་ཆུང་ཤོས་དེ་25བྱས། ད་གྲགས་རྟགས་དེ་ལ་མི་ལྡོག་ཞེས་འདུག་མི་ལྡོག་ཞེས། མི་ལྡོག་ཨ་རེད། མི་ལྡོག་བྱས། དེ་ནི་སྐད་དེ་ཨ་བ་འགྲམ་ཤ་ཟེར། ཨ་བ་འགྲམ་ཤ་ཟེར་ནི་དེ་ག་རེད་ད། ཤ་ཟ་མ་རེད། ཟུར་ཆག་ཡིན་ན་ཅི་ཟེར། ཟུར་ཆག་ཟེར་མ་འདྲ། ཟུར་ཆག་ཟེར་མཁན་རིགས་གཅིག་ཡོད་ཟེར་རོ། དེའི་སྐད་ལ་འདོན་ཡོད་པ་རེད། སོ་ཐར་འདོན་དུས་ཚོད། ཨ་བ་འགྲམ་ཤ་ཟེར། བྱིན་ལེན་འཕྲོག་ཐབས་ཟེར། ད་ཁོ་ཚོས་བྱིན་ལེན་འཕྲོག་ཐབས་ཟེར་ན་འགྲིག་ཟེར། འཕྲོག་ཐབས། འཕྲོག་ཐབས་ཟེར་འདུག་ཟེར་ཡོད་ད། འདུག་ཟེར། ང་ཚོ་གནོད་བྱེད་ཁ་ལག་འདྲ་ཅིག་ལ་གནོད་བྱེད་ཟས་ལ་འདུག་ཟེར་འཇུག་ཟེར་འདུག་ཟེར། འཕྲོག་ཐབས་ཟེར་ན་འཕྲོག་དུས་འདིར་ཆོ་ག་རེད། ཧོ་ཡ། དེ་ཅི་བསྐྱུར་ཐབས་ཟེར་འདུག་ཟེར་རེད་སོང་། བསྐྱུར་ཐབས་འདུག་ཟེར་རེད་སོང་། འཕྲོག་ཐབས་ཟེར་འདུག་ཟེར། ཧོ་ཡ། སྐྱེན་པ་ཟེར་དུས་འདུག་ཟེར་རེད་སོང་། ད་ཅི་གནོད་ལ་བྱིན་ལེན་བྱ་ཟེར་དུས་ཁོ་ད་ག་གནོད་བྱེད་ཁོ་རང་ཐུག་ན་འགྲིག་འདུག་འཕྲོག་ཐབས་ཟེར་ག་རེ་ཟེར་ན་མ་ད་འདི་དེ་ག་རེ་ཟེར། འཕྲོག་ཐབས་ཟེར། འཕྲོག་ཐབས་ག་འདྲ་འཕྲོག་འཕྲོག་དུས། ལག་པ་གཉིས་ཀ་འཕྲོག་འདིར་འཕྲོག་རོགས་ད་ག་ཚུར་འཕྲོག་འདིར་འཕྲོག་འདི་རེད་ད་འཕྲོག་ཐབས་ཟེར། ཨོ་བྱིན་ལེན་འཕྲོག་ཐབས། སོ། རི་མོའི་བར་ཆད་ཟེར། ད་ནུབ་ལ་དེ་རི་མོ་གི་བར་ཆད་ཞེས་འགྲིག་ད། དགེ་ཚུལ་དང་དགེ་སློང་གཉིས་བར་རི་མོ་ཞིག་བྲིས་ཞེས་འགྲིག་ད། ད་ཁོ་ཚོ་དཔེ་དཔྱད་པ་ཁོ་ཡང་རུ་ཡང་རུ་ཡང་འགྲིག་ད། ཁོ་ཐོག་ཤོས་དེ་ད་ཅི་ང་ཚོ་གི་དེ་རེད་ད། ཐམས་ཅད་ཡོད་པར་སྨྲ་བ་དེ་རེད་དོ། རི་མོའི་བར་ཆད། ད་ཁོ་ཚོ་ལ་དབྱེ་བ་ག་ཚོད་ཡོད་ཟེར་ན། ས་འགྲོ་རི་བ་ཟེར་གཅིག་བྱས། སྲུང་བ་པོ་ཟེར་གཅིག་བྱས། གནས་མ་བུ་བའི་སྡེ་བྱས། ནམ་རྒྱུན་ང་ཚོ་བྱེ་བྲག་པ་གནས་མ་བུ་བའི་སྡེ་བ་ཟེར་མཁན་དེ་གཅིག་པུ་རེད་དོ། མང་བཀུར་བའི་སྡེ་བ་རེད་དོ། བྱེ་བྲག་པ་གནས་མ་བུ་བའི་སྡེ་བ་ཟེར་གཅིག་བ། འོ་དེ་མང་བཀུར་བའི་སྡེ་བ་རེད་དོ། སྲུང་བ་པོ་དང་གནས་མ་བུ་བའི་སྡེའོ། ཨོ་ཡ། ད་དེ་ང་ཚོ་ཡོན་ཏན་དེ་ག་འདྲ་ཞིག་ཡོང་ཟེར་དེ་ག་རེ་བྱས་ནས་བཤད། བྱེ་བྲག་སྨྲ་བ་སྡེ་བ་18་བཤད་དགོས་ཏེ། རྒྱལ་པོ་ཁྲི་རེད་ཟེར་ན་གཙོ་བོ་དེ་རེད་ཟེར་ན་བཀའ་བསྡུ་གསུམ་པ་མཛད་དགོས། ཨོ་ཡ། བཀའ་བསྡུ་གསུམ་པ་མཛད་དགོས་དེ་ག་རེ་རེད་ཟེར་ན་ནི་བྱེ་བྲག་སྨྲ་བ་སྡེ་བ་18ཀྱི་དེ་ནི་རྩོད་པ་བྱུང་བ་རེད། ཨོ་དེ་རེད། རྩོད་པ་དེ་ཞི་བའི་ཆེད་དུ་ནི་རྒྱལ་སྲས་དགྲ་བཅོམ་སྲོལ་འབྱེད་པཎྜི་ཏ་17000དག་གིས་ཞི་བ་མཛད་ཟེར་སོང་། ནི་བྱེ་བྲག་སྨྲ་བ་སྡེ་བ་18ཡོད་དེ་ག་འདྲ་ག་རེ་རེད་ཟེར། སྔོན་མ་སངས་རྒྱས་འོད་སྲུང་གིས་ཟེར་ན་ནི་རྒྱལ་པོ་ཁྲི་རིགས་སྨོན་ལམ་བཏང་བ་རེད། མི་སྡེ་10བཏང་བ་རེད། ཨོ་མི་སྡེ་10གི་ནང་ལས་ནི་ཐ་མ་དེ་རེད། ད་ནི་བྱེ་བྲག་སྨྲ་བ་སྡེ་བ་18དེ་འདྲ་ཡོད་ན་ནི་ཁོ་ཚོའི་ནང་ཕན་ཚུན་མི་འདྲ་ཁྱད་པར་ག་རེ་ཡོད་རེད་ཟེར་ན། ཁོ་ཚོ་གང་ག་ཕར་བསྡུ་གི་ཡིན་ན། རྩ་བའི་སྡེ་བ་བཞི་གི་ནང་བསྡུ་གི་རེད། བཞི་ག་རེ་བྱ་ཟེར་ན། ཐམས་ཅད་ཡོད་པར་སྨྲ་བའི་སྡེ། ཕལ་ཆེན་སྡེ་བ། གནས་བརྟན་པའི་སྡེ་བ། མང་བཀུར་བའི་སྡེ་བ་ཟེར་བ་སྡེ་བ་བཞི་འདུས་གི་རེད། ད་ཁོ་ཚོ་དེ་འདྲ་ཡོད་ན་དེ་རེ་རེ་ལ་ནི་ནང་ཕན་ཚུན་གྱི་ཁོ་ཚོ་གི་ཕྱག་ལེན་གནང་སྟངས་ག་རེ་ག་རེ་མི་འདྲ་ཡོད་རེད་ཟེར་ན། ད་ག་རེ་ག་རེ་བཤད་ཟེར། མཁན་བརྒྱུད་མི་འདྲ་བ་རེད་བ། མཁན་བརྒྱུད་མི་འདྲ་བ། རྣམ་འགྲེལ་གྱི་གྲངས་འདི་ཚོ་མི་འདྲ་བ། གྲགས་རྟགས་ཀྱི་ད་ངོས་འཛིན་མི་འདྲ་བ། དེ་ནི་སོ་ཐར་གྱི་མདོ་འདོན་ཚུལ་མི་འདྲ་བ། ནི་ནུབ་ལྷག་མཆོད་ཚུལ། ནུབ་ལྷག་མཆོད་ཚུལ་མི་འདྲ་བ། ནི་བྱིན་ལེན་བྱེད་ཚུལ་མི་འདྲ་བ། ནི་དབྱེ་བ། ད་ག་ནམ་རེ་རེ་ལ་བདུན་རེ་བདུན་རེ་རྣམས་བཤད་སོང་། ཨོ་ད་དེ་འདྲ་བཞིན་འདི་དེར་མ་འཕྲོས་དེ་རེད་པ། ད་དེ་འདྲ་བྱས། ད་འདི་ཚོ་ལ་དོགས་པ་ཟེར་ན་ང་ཚོས་འདིར་བྱས་ན་དཔེ་ད་ཨ་ལས་གཅིག་པུ་བྱས་ཙང་ད་ཅི་ཉན་ཐོས་འོད་སྲུང་ཆེན་པོ་གི་མ་འོངས་པ་ན་ཤཱཀྱ་ཐུབ་པའི་གི་ཉན་ཐོས་དེ་ཚོ་སྤྱོད་ཚུལ་འདི་འདྲ་འདི་འདྲ་ཡོང་གི་རེད་ཟེར་ཅིག་གསུངས་སོང་། དེ་སོང་ཙང་ད་དེ་གཅིག་པ། ཉན་ཐོས་འོད་སྲུང་ཆེན་པོ་གི་དེ་ག་རེ་གི་ང་ཚོ་ན་གཞན་སེམས་ཤེས་པའི་མངོན་ཤེས་འདྲ་པོ་དེ་འདྲ་གི་མཁྱེན་པ་རེད། ག་རེ་ཟེར་ན། དེའི་སྐབས་ཡང་ཅིག་བྱེ་བྲག་སྨྲ་བའི་གནད་འགག་ཅིག་ཡོད་རེད་ཡ། རྒྱལ་པོ་ཀྲི་ཀྲི་གི་རེད་བ། རྒྱལ་པོ་ཀྲི་ཀྲི་གི་ནི་སྨོན་ལམ་དེ་ག་རེ་ག་རེ་བཏབ་ཀྱི་ཡོད་ཟེར་ཉན་ཐོས་འོད་སྲུང་ལ་ཡར་ཞུས་སོང་ཨ། ཉན་ཐོས་འོད་སྲུང་ཉན་ཐོས་འོད་སྲུང་མ་རེད་ད། སངས་རྒྱས་འོད་སྲུང་ལ་ཞུས་སོང་ཨ། སངས་རྒྱས་འོད་སྲུང་གིས་ནི་མ་འོངས་པ་ན་ཤཱཀྱ་ཐུབ་པའི་གི་ཉན་ཐོས་དེ་ཚོ་གི་སྤྱོད་ཚུལ་རེད་གསུངས་ཨ། ད་དེ་དག་གི་ཤཱཀྱ་ཐུབ་པའི་ཉན་ཐོས་ཀྱི་སྤྱོད་ཚུལ་ག་རེ་ག་རེ་ཡིན་མིན་དེ་ཚོ་གི་སེམས་འདྲ་བོ་དང་ཨ་ད་དེ་ཚོ་དེ་སངས་རྒྱས་འོད་སྲུང་གིས་མཁྱེན་གྱི་རེད་པས། སངས་རྒྱས་འོད་སྲུང་གི་རྒྱུད་ཀྱི་ནི་གཞན་སེམས་ཤེས་པའི་མངོན་ཤེས་དེ་ཚོ་གིས་དེ་འདྲ་མཁྱེན་གྱི་རེད་པས། ཉན་ཐོས་འོད་སྲུང་མ་རེད། སངས་རྒྱས་འོད་སྲུང་། སངས་རྒྱས་འོད་སྲུང་གིས། ཡ། ད་ཅི་རྒྱལ་པོ་ཀྲི་ཀྲི་གིས་ཉིན་དེ་སངས་རྒྱས་འོད་སྲུང་ལ་ཞུས་སོང་། ད་ངས་སྨོན་ལམ་ཁྱད་མཚར་པོ་དེ་འདྲ་བཅུ་བཏང་སོང་ཟེར། འདི་ངའི་རྒྱལ་སྲིད་རེད་པ་ག་རེ་གནོད་གི་ག་རེ་ཡིན་ཟེར་ཡར་ཞུ་དུས། ཁྱེད་རང་ལ་གནོད་པའི་རྟགས་མ་ཡིན་ཟེར། མ་འོངས་པ་ན་ཤཱཀྱ་ཐུབ་པའི་ཉན་ཐོས་དེ་ཚོ་གི་སྤྱོད་ཚུལ་རེད་ཟེར་གསུངས་སོང་། བྱས་ཙང་མ་འོངས་པའི་ཉན་ཐོས་སྤྱོད་ཚུལ་དེ་མཁྱེན་གྱི་ཡོད་རེད་པས་ཟེར་གྱི་ཡོད་རེད། མཁྱེན་རེད་པས། མཁྱེན་ན་ད་དེ་ལ། མ་འོངས་པ་ཡོང་བ་དེ་མཁྱེན་ཡོད་རེད་པ། མ་འོངས་པ་མཁྱེན་ཡོད་ན་ད། དེ་དུས་ཡོད་རེད་པས་ཁོ། དེ་དུས་ཡོད་རེད་པས་དེ། ཉན་ཐོས་སངས་རྒྱས་འོད་སྲུང་ཚར་དེ་ཡོད་རེད་པས། དེ་ཉན་ཐོས་སྤྱོད་ཚུལ་དེ་ཡོད་རེད་པས། ཨོ་ནི་དེ་ཚོ་དེ་ནི་མ་འོངས་པ་མཁྱེན་རེད། མ་འོངས་པ་མཁྱེན་ན་ནི་གཞི་གྲུབ་ད་ལྟ་བའི་མཁྱེན་པ་རེད་པས། ལ། སྤྱོད་ཚུལ་ཡོང་བ་དེ། ཨོ་མ་འོངས་པ་ཡོང་བ་དེ་དེ་དུས་ཡོང་བ་ཡིན་པ་དང་། མ་འོངས་པ་ལ་ཡོང་བ་དེ་མ་འོངས་པ་ལ་མ་ཡོང་བ་དང་ནི། ད་ཅི་སྡེ་པ་18་ར་ད་ན་སྡེ་པ་18་མ་འོངས་པ་ལ་ཡོང་བ་དེ་དེ་དུས་ཡོང་བ་དང་། མ་འོངས་པ་ལ་ཡོང་བ་དེ། ཨ་ནི་མ་འོངས་པ་ལ་སངས་རྒྱས་པ་ང་ཚོ་འདྲ་ཆ་བཞག་ན་ང་ཚོ་མ་འོངས་པ་ལ་སངས་རྒྱས་པ་དེ་ད་ལྟ་ཡོང་བ་དང་། མེད་མེད། མ་འོངས་པ་ལ་ང་ཚོ་སངས་རྒྱས་པ་དེ་ད་ལྟ་ཡོད་དང་། མེད་མེད། མ་འོངས་པ་ལ། མ་འོངས་པ་ལ་བྱེ་བྲག་སྨྲ་སྡེ་པ་18་ཡོད་པ་དེ་དེ་དུས་ཡོད་རེད་པ། མ་འོངས་པ་ལ་བྱེ་བྲག་སྨྲ་སྡེ་པ་18་ཡོད་པ་དེ་སངས་རྒྱས་འོད་སྲུང་དུས་ལ་ཡོད་རེད་པ། ཡོད་ན་བྱས་ཙང་མ་འོངས་པ་ལ་ང་ཚོ་སངས་རྒྱས་པ་དེ་ཡོད་པ་དེ་དེ་ཡོད་རེད། ད་ལྟ་ཡོད་རེད། མ་འོངས་པ་ལ་ང་ཚོ་སངས་རྒྱས་པ་དེ་ད་ཡོད། སངས་རྒྱས་པ་ཡོད་པ་ད་ལྟ་ཡོད་དེ་ག་རེ་བཞག་དགོས་རེད། སོ་སོ་བཞག་རྒྱུ་རེད། དེ་ག་འདྲ་ཡིན་ད་དེ་ཚོ་གི། དེ་འདྲ་གི་མངོན་ཤེས་དེ་ཚོ་མཁྱེན་གྱི་རེད་པས། གཞན་སེམས་ཤེས་པའི་མངོན་ཤེས་ཟེར་ཚོ་དེ་ཚོ་གི་མ་འོངས་པ་དང་དེ་ཚོ་མཁྱེན་གྱི་རེད་པས། སངས་རྒྱས་རྒྱུད་ཀྱི་གཞན་སེམས་ཤེས་པའི་མངོན་ཤེས་དེ་ཚོ་གི་མ་འོངས་པ་དང་འདས་པ་དེ་ཚོ་མཁྱེན་གྱི་རེད་པས། མཁྱེན་གྱི་རེད། ཡ་རྣམ་མཁྱེན་རྣམ་མཁྱེན་ཁས་ལེན་གྱི་རེད་པས། དེ་མཁྱེན་པ་ཡིན་འདི་ཟེར་ད་ག་ས། འོ་ལགས་སོ། གཞན་སེམས་ཤེས་པའི་མངོན་ཤེས་ཀྱིས་ད་ལྟ་བ་ལ་མ་གཏོགས་འདས་པ་དང་མ་མེད་ཟེར་ད། འདས་པ་དང་མ་འོངས་པ་ལ་མི་རིག་ཟེར་ད། ཞིག་དང་མ་སྐྱེས་མི་རིག་གོ་ཟེར་ད། ཞིག་དང་མ་སྐྱེས་མི་རིག་གོ་ཟེར། བྱེ་བྲག་སྨྲ་བས་ད་གང་ལྟར་གཞན་སེམས་ཤེས་པའི་མངོན་ཤེས་དེ་ལ་ཕ་རོལ་སེམས་ཤེས་ཟེར་གྱི་ཡོད་རེད་པ། འོ་དེ་གིས་ཞིག་པ་ཟེར་དུས་འདས་པར་ཟེར་གྱི་རེད། མ་སྐྱེས་པ་ཟེར་དུས་མ་འོངས་པར་ཟེར། ཞིག་དང་མ་སྐྱེས་མི་རིག་གོ་ཟེར། མ་གཏོགས་ཟེར། སེམས་ཅན་མ་རེད་དེ་ཁྱོད་ཀྱིས་དེ་འདྲ་སྐད་ཆ་ཁྱད་ཡོད་ཆེ་མ་རེད། དེ་འདྲ་གི་གཞན་སེམས་ཤེས་པའི་མངོན་ཤེས་དེ་གིས་འདས་པ་ཡང་ཤེས་མ་རེད་ཟེར། འདས་པའི་སེམས་ཡང་ཤེས་མ་རེད་ཟེར། མ་འོངས་པའི་སེམས་ཡང་ཤེས་མ་རེད་ཟེར། དེ་ནི་ཁོ་རང་ལས་རྟོགས་པ་ཐོབ་ཡས་ཀྱི་སེམས་ཡང་ཤེས་མ་རེད་ཟེར། ས་འདས་པ་ཤེས་མ་རེད་ཟེར། ས་འདས་པ། དཔེར་ན།